ཨོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནི་ད་ཡང་ཅིག་རྒྱུན་རིང་པོ་ཅིག་གུང་སེང་ཕྱིན་ནས། ཨ་ནི་ཅིག་སློབ་ཚན་ད་དུ་ཕྱིན་ནས། ལ་ཡ་མ་བྱུང་ནས་རེད་བ། ད་ཟླ་བ་གཅིག་ཙམ་ཕལ་ཆེར་འགྲོ་སོང་རེད་བ། ཟླ་བ་གཅིག་ང་ཚོ་གུང་སེང་གཏོང་དུས། ཨ་ནི་དེ་རིང་གི་སློབ་ཚན་དེ་ག་རེ་ཡིན་ཞུས་པ་ཡིན་པས་ན། ཨ་ནི་དེ་ནི་གཙོ་བོ་དེ་ད་ག་རེ་ཟེར་ན་ང་ཚོ་རེད་བ། ང་ཚོ་བོད་ཀྱི་ནམ་ཞག་རྒྱུན་ལྡན་གྱི་ཅིག་ག་རེ་ཟེར་ར། ཨ་ནི་རྒྱལ་རབས་ལོ་རྒྱུས་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་ཀུན་སྤྱོད་རིག་པའི་ཁྱབ་ཁོངས་ནས་ཀྱི་རྒྱུན་རིང་པོ་དང་གལ་ཆེན་པོ་བརྩི་བསྡད་ཡག་གི་མི་ཆོས་གཙང་མ་16་ལབ་ཡོད་རེད་རོ། གྲངས་ཀ་16་ཅིག་རེད། ཨ་ནི་དེ་རྣམ་པ་ཚོ་ལ་ཨ་ནི་འདུག་བྱས་ནས་མར་ལབ་ཡིན་རོ། ཨ་ནི་མི་ཆོས་གཙང་མ་16་དེ། དེ་རིང་གི་སློབ་ཚན་ནང་ལ་བསླབ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་པས་ན། ཨ་ནི་སྤྱིར་བཏང་གི་ང་ཚོ་འགྲོ་བ་མིའི་གི་ཡ་རབས་ཀུན་སྤྱོད་ཟེར་ན་རེད་རོ། ཨ་ནི་ང་ཚོ་བསྡད་བསྡད་ཡག་གི་འཛམ་གླིང་གི་ཁྱིམ་ཚང་འདིའི་ནང་ལོགས་ལ། ཨ་ནི་དཀའ་ངལ་རེད། ད་ག་ནང་བཞིན་གྱི་ཨ་ནི་སྟབས་མ་ལེགས་པ་གྲ་མ་འགྲིག་པ་ཟེར་ན་རེད། ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡ་དེ། ཨ་ནི་མང་ཆེ་བ་ཅིག་ང་ཚོ་འགྲོ་བ་མིའི་གི་ཡ་རབས་ཀུན་སྤྱོད་ཀྱིས་མ་འདང་པ་དང་དེ་གི་ཕོངས་པ་ཡིན་ཙང་། ཨ་ནི་ང་ཚོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ནི་དཀའ་ངལ་དེ་ཡང་ཁོ་རང་རུབ་འདྲ་བོ་ཅིག་ཕྱེ་བ་ཡིན་པས་ན། ཨ་ནི་འགྲོ་བ་མིའི་གི་ཅིག་འདོད་རྔམ་དང་དེ་འདྲའི་གི་དབང་གིས་རྦད་དེ་ཁོ་རང་ཚད་ལས་བརྒལ་བའི་གི་ཨ་ནི་རང་བྱུང་འབྱུང་བ་ལ་ཅིག་གནོད་པ་ཡོད་པའི་གི་དུག་རྫས་རེད་རེད་བ། ཨ་ནི་སྐྱེ་དངོས་འཕྲུལ་རིག་འདྲ་མིན་སྣ་ཚོགས་བཟོས་པ་ལ་བརྟེན་ནས། ཨ་ནི་ང་ཚོ་འགྲོ་བ་མི་ཙམ་མ་ཡིན་པ། ཨ་ནི་རང་བྱུང་གི་འབྱུང་བ་དེ་གི་དེ་ཡང་ཅིག་ད་འདི་ལྟ་བས་ཅིག་ག་རེ་ཟེར་ར་ད། དཀའ་ངལ་ཆེན་པོ་ཅིག་གི་སྒང་ལ་བསྡད་ཡོད་པ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཅིག་མཐོ་སྒང་གི་འཁྱགས་རོམ་དང་འདི་གི་དེ། ཨ་ནི་ད་ལྟ་དཔེ་དེ་ཞུ་འགྲོ་གི་ཡོད་པ་དང་། དེ་ཡང་ཨ་ནི་དུག་རྫས་དང་། ཨ་ནི་ཚ་རླབས་དེ་རྦད་དེ་ཁོ་རང་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་བཟོ་གྲྭ་འདྲ་མིན་སྣ་ཚོགས་ཨ་ནི་དུ་བཙུགས་ནས་རེད་བ། འོ་དེ་བྱེད་དུས་དེ་གི་དེ་ཨ་ནི་ཅིག་དེ་འདྲའི་བཟོ་གྲྭ་མང་པོ་ཅིག་ཆགས་ཡ་དང་། ཨ་ནི་འཛམ་གླིང་གི་གོ་ལ་དེའི་ནང་ལོགས་ལ་ཅིག་ཚ་རླབས་མང་པོ་ཅིག་རྒྱས་འགྲོ་ཡ་དེ་གི་དེ་མཐར་གཏུགས་ན། ཨ་ནི་ཅིག་འགྲོ་བ་མིའི་གི་ཅིག་འདོད་རྔམ་ཆེ་དྲགས་པ་དང་། རེད་བ། ཨ་ནི་འདོད་ཆུང་ཆོག་མ་ཤེས་པའི་གི་ཨ་ནི་གནས་སྟངས་དང་། དེ་ནས་ཅིག་སོ་སོའི་གི་དགོས་མཁོ་དང་འདོད་དོན་དེ་འགྲུབ་སོང་བ་ཡིན་པས་ན། ཨ་ནི་སྣོད་ཀྱི་ང་ཚོ་ད་བཀོད་པ་རེད། རི་ཆུ་ནགས་གསུམ་རེད། ད་ག་ནང་བཞིན་གྱི་གཅིག་གཅིག་གི་འགྲོ་བ་རེད། ཨ་ནི་དེ་གི་དེ་ལ་ཅིག་གནོད་འཚེ་ག་འདྲ་ཅིག་ཕོག་གི་ཡོད་ན་རེད། ཕོག་ཐུག་ག་འདྲ་ཅིག་འགྲོ་གི་ཡོད་པ་ཡིན་ན་རེད། དེ་གི་དེ་ལ་བསམ་བློ་མ་གཏོང་བ་བྱས་ནས། དེ་བྱས་ནས་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ཚོ་ཐར་ཐུབ་པ་ཡིན་པས་ན། ཨ་ནི་བསམ་བློ་གི་ཀུན་སྤྱོད་དང་། ཨ་ནི་ཐུགས་སྲས་ཀྱི་མ་འདང་བ་དང་སྟོང་ཆ་དང་ཞན་ཆ། དེའི་དབང་གིས་བྱུང་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི། ད་ང་ཚོ་འགྲོ་བ་མིའི་གི་ནང་ལོགས་ལ་དམག་འཁྲུག་རེད། མུ་གེ་རེད། འཐབ་རྩོད་རེད། དེ་འདྲ་མང་པོ་ཅིག་བྱུང་སྟེ་དེ་གི་དེ། གཙོ་བོ་དེ། ཨ་ནི་ང་ཚོ་འགྲོ་བ་མིའི་གི། ག་སོགས་ར་ད་དཀའ་ངལ་རེད། ཨ་ནི་དེ་གི་དེ་ཅིག་སེལ་ཡག་གི་ཐབས་ལམ་ལ་སེལ་ཡག་གི་ཆེད་དུ་རེད་བ། ཨ་ནི་འབད་བརྩོན་གཙོ་བོ་དང་གྲ་སྒྲིག་གཙོ་བོ་མ་བྱས་པ་བྱས་ནས། ཨ་ནི་རང་རང་སོ་སོའི་གི་རྒྱལ་ཁབ་རེད། རང་རང་སོ་སོའི་གི་ཁྱིམ་ཚང་རེད། རང་རང་སོ་སོའི་གི་ཅིག་དཔལ་འབྱོར་རེད། འོ་དེ་འདྲ་དེ་ལ་གཙོ་བོ་གཞི་ལ་བཞག་ནས་གཙོ་བོ་དེ་ལ་དམིགས་ནས། ཨ་ནི་ཅིག་ཕ་རོལ་པོ་གི་འགྲོ་བ་གཞན་པ་དེ་གི་དེ་ལ་ཅིག་བརྡབ་གསིག་ཐེབས་ན་རེད། འཁྲུག་རྩོད་བྱུང་ན་རེད། མུ་གེ་ཤི་ན་རེད། ཡ་མེད་དང་སྣང་མེད་ཀྱི་སྒོ་ནས་སོ་སོ་ཁེ་བཟང་ཅིག་རག་སོང་ན་དེ་སྒང་ལ་འགྲོ་དེ་དེ་གི་དེ་ཚང་མ་དེ། ཨ་ནི་མི་ཆོས་ཀུན་སྤྱོད་ཀྱི་སྟེང་ནས་དུ་བྱས་ནས་མ་འདང་བ་དང་། སྣང་ཆུང་དང་ཤོར་བ་དང་། འོ་དེ་འདྲའི་གི་རྐྱེན་གྱིས་བྱུང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཨ་ནི་ང་ཚོ་ཅིག་མི་ཆོས་ཀུན་སྤྱོད་ལ་སྤྱིར་བཏང་གི་ཅིག་རིགས་མང་པོ་ཡོད་ཆོག་གི་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་དེ་རིང་ངེད་ཀྱི་སློབ་ཚན་བསླབ་ཡས་ཀྱི་མི་ཆོས་ཀུན་སྤྱོད་ཟེར་ཡ་དེ། ཨ་ནི་ང་ཚོ་ཅིག་ག་རེ་ཟེར་ར་སྔོན་མ། ལོ་ངོ་སྟོང་ཕྲག་མང་པོའི་གི་སྔོན་ལ་བོད་བཙན་པོའི་རྒྱལ་རབས། བོད་བཙན་པོའི་གི་དུས་རབས་དེའི་སྐབས་སུ། ཨ་ནི་ང་ཚོ་བོད་མི་སྤྱི་ཡི་ཡ་རབས་ཀུན་སྤྱོད་ཀྱི་གཞི་འཛིན་ས་དང་ཚད་འཛིན་གཞི། དེ་འདྲའི་བཟོས་བཞག་རྒྱུ་གི། ཨ་ནི་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་བཅུ་དྲུག་ཟེར་ནས། ཨ་ནི་མི་ཡི་ཀུན་སྤྱོད་ཀྱི་སྒང་ལ་ལེགས་པའི་ཕྱོགས་ལ་ཁྲིད་ཡ་དང་འགྲོ་ཡ་གི་ཆེད་དུ། ཨ་ནི་མི་ཆོས་གཙང་མ་བཅུ་དྲུག་ལབ་ཡ་ཅིག་འདུག་བྱས་ནས་གཏན་འབེབས་གནང་ཡོད་རེད། འོ་དེ་ཆེད་དུ། ཨ་ནི་དེ་རིང་མི་ཆོས་གཙང་མ་བཅུ་དྲུག་དེ་ག་རེ་ག་རེ་ཡིན་མིན། ཨ་ནི་དེ་ཁོ་རང་གི་ནང་ལོགས་ལ་བཅུ་དྲུག་གང་ཡོད་པ་དེ་གཞི་ལ་བཞག་ནས། ཨ་ནི་སོ་སོའི་གི་བསམ་ཚུལ་བཤད་བསྡད་པ་མ་ཡིན་པ་དེ་གཞི་ལ་བཞག་ནས་རྣམ་པ་ཚོ་ལ། ཨ་ནི་སློབ་ཚན་བསླབ་ཡ་དེ་འགྲེལ་བཤད་བྱེད་ཡ་དེ་འདུག་ཅིག་ཆགས་བསྡད་ཀྱི་ཡོད། དེ་ཆེད་དུ་རྣམ་པ་ཚོ་གིས། ཨ་ནི་ད་ལྟ་ཀྱི་སློབ་ཚན་དངོས་གཞིའི་སྐབས་སུ་ཨ་ནི་དེ་ལ་ལྟ་གི་ལྟ་གི་ལ་རེད་བ། ཨ་ནི་ག་རེ་ཟེར་ར་ད། ཨ་ནི་འགྲེལ་བཤད་ཡང་ཉན་པ་བྱེད། ཨ་ནི་ལྟ་ཡ་ཡང་སྦྱང་བ་བྱེད་རེད་བ། ཨ་ནི་ད་འོ་བྱས་ནས་ངས་དེ་རིང་གྲ་སྒྲིག་ཅིག་བྱས་ཡོད། དང་པོ་དེ། འགོ་བརྗོད་དུ་མ་སོང་ན་མི་ཆོས་གཙང་མ་བཅུ་དྲུག་དང་ལྷ་ཆོས་དགེ་བ་བཅུ་ནི། ཆོས་རྒྱལ་སྲོང་བཙན་སྒམ་པོས་བཟོས་པ་དང་། དེ་ཡང་ཁོང་གིས་བོད་འབངས་སྐྱེ་འགྲོ་ཡང་འཇིག་རྟེན་ཡ་རབས་སྤྱོད་བཟང་གི་ལམ་ལ་འཇུག་ཆེད། མི་ཆོས་གཙང་མ་བཅུ་དྲུག་གཏན་འབེབས་གནང་བའི་ཁྲིམས་སྲོལ་ཞིག་ཡིན་ཟེར་བ། ད་དེ་མི་ཆོས་གཙང་མ་བཅུ་དྲུག་དེ་སུས་བཟོས་པ་རེད། རེད་བ། སུ་ལ་བཟོས་པ་རེད། ག་རེའི་ཆེད་དུ་བཟོས་པ་རེད་ལབ་ཡ་དེ། ཨ་ནི་རང་བཞིན་གྱི་འགོ་བརྗོད་དེའི་ནང་ལ་དེ་གསལ་པོ་ཆགས་བསྡད་ཡོད་རེད། དང་པོ་དེ་མི་ཆོས་གཙང་མ་བཅུ་དྲུག་ལབ་ཡ་དེ་སུས་བཟོས་པ་རེད་ལབ་ན། ཨ་ནི་བོད་ཀྱི་ཆོས་རྒྱལ་ལབ་ན་རེད། བཙན་པོ་ལབ་ན་རེད། བོད་ཀྱི་རྒྱལ་པོ་ལབ་ན་རེད། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་བཟོས་པ་རེད། རེད་བ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་བཟོས་པ་རེད། ཨ་ཡ། ད་དེ་བཟོ་ཡ་གི་ཅིག་བཟོ་ས་འདྲ་ཅིག་དགོས་རེད་བ། ང་ཚོ་ཨ་ནི་ཁྲིམས་ལུགས་ཅིག་གཏན་ལ་འབེབས་ཡོད་ན་ཁྲིམས་དེ་ལག་བསྟར་བྱེད་ས་དང་ཁྲིམས་དེ་ལག་བསྟར་བྱེད་མཁན་དང་རེད་བ། དེ་སུ་ལ་བཟོས་པ་རེད་ལབ་ན། ཨ་ནི་བོད་མིའི་སྐྱེ་འགྲོ་ཡང་གཙོ་བོ་དེ་ཨ་ནི་བོད་མི་རབས་ལ་གཞི་བཞག་ནས་བཟོས་པ་རེད། རེད་བ། ཨ་ནི་ཁོང་ཚོའི་གི་ཅིག་ལག་བསྟར་ཆེད་དུ་ཐོག་ཆེད་ནས་བཟོས་པ་རེད། ཨ་ཡ། ད་དེ་བཟོ་དགོས་ཡ་གི་རྒྱུ་མཚན་དང་དགོས་པ་དང་དོན་དག་དེ་ག་རེ་རེད་ལབ་ཡིན་པས་ན། ཨ་ནི་བོད་འབངས་སྐྱེ་འགྲོ་ཡང་ལབ་རེད་དོ། དེ་ལབ་དུས་ཨ་ནི་བོད་མི་སྐྱེ་བོ་རྣམས་བསྟན། སུ་འདྲ་ཞིག་ཡིན་པས་ན་ཟེར་བ། ཨ་ནི་འཇིག་རྟེན་ཡ་རབས་ཀྱི་སྤྱོད་བཟང་གི་ལམ་ལ་འཇུག་ཆེད་ཟེར་ཡོང་དུས། ཨ་ནི་བཟོ་དགོས་ཡ་གི་དགོས་པ་དང་རྒྱུ་མཚན་དམིགས་ཡུལ་དེ་ག་རེ་རེད་ལབ་ན། ཨ་ནི་ཡ་རབས་སྤྱོད་བཟང་གི་ལམ་ལ་འཇུག་ཡས་ཀྱི་ཆེད་དུ་རེད་བ། མདོར་ན། ཨ་ནི་ཀུན་སྤྱོད་ཀྱི་ཅིག་ལེགས་པའི་ཕྱོགས་དེ་གང་ནས་གང་དུ་འཕེལ་ཐུབ་ཡ་དང་། ཨ་ནི་ཉེས་པའི་གི་ཆ་དེ་མར་འགྲུབ་ཐུབ་ཡ་གི་ཆེད་དུ། ཨ་ནི་དུ་བྱས་ནས། ཨ་ནི་མི་ཆོས་གཙང་མ་16་གཏན་འབེབས་བྱས་པ་རེད། ཨ་ནི་ཁྲིམས་དེ་འདྲ་ཅིག་བཞག་པ་རེད། ཨ་ནི་འོག་ལ་ད་མི་ཆོས་གཙང་མ་16་དེ་རིམ་པ་བཞིན་དུ་ཡོང་གི་རེད་བ། འོ་དེ་བྱེད་དུས་ཨ་ནི་མི་ཆོས་གཙང་མ་16་དེ། ད་དེའི་ནང་ལོགས་དོན་དག་གསུམ་འདྲ་བོ་ཅིག་བགོ་བཤའ་བརྒྱབ་པ་ཡིན་ན། དང་པོ་དེ་མི་ཆོས་གཙང་མ་16་དེ་སུས་བཟོས་པ་རེད་ལབ་ན་ཆོས་རྒྱལ་སྲོང་བཙན་སྒམ་པོས་བཟོས་པ་རེད། སུ་ལ་བཟོས་པ་རེད་ལབ་ན་བོད་མིའི་སྐྱེ་བོ་གནམ་བསྟན་ཡོངས་ལ་བཟོས་པ་རེད། ག་རེ་གི་ཆེད་དུ་བཟོས་པ་རེད་ལབ་ན། ཨ་ནི་བོད་མིའི་སྐྱེ་བོ་གནམ་བསྟན་ཡོངས་ཡ་རབས་སྤྱོད་བཟང་གི་ལམ་ལ་འཇུག་ཆེད། མདོར་ན། ཨ་ནི་ཅིག་ཀུན་སྤྱོད་གང་ནས་གང་དུ་འཕེལ་ཡག་གི་ཆེད་དུ། ཨ་ནི་དུ་བྱས་ནས་མི་ཆོས་གཙང་མ་16་ལབ་ཡག་གི་ཁྲིམས་དེ་དུ་བཟོས་པ་རེད། འོ་དེ་ང་ཚོ་འགོ་བརྗོད་བཟོ་འདྲ་བོ་དང་བྱུང་རིམ་བཟོ་འདྲ་བོ་དེ། ཨ་ནི་དེ་ཙམ་གྱིས་ཨ་ནི་ཐུབ་པ་བྱེད། ཡ། ད་དེའི་འོག་ལ། མི་ཆོས་གཙང་མ་16་དེ་ག་རེ་ག་རེ་ཡིན་མིན་དེ་སྐོར་ལ། འདོག་བྱས་ནས་རྣམ་པ་ཚོ་ལ་འགྲེལ་བཤད་བརྒྱབ་ན། དང་པོ། ལྷ་དཀོན་མཆོག་གསུམ་ལ་མོས་གུས་བསྐྱེད་པ། ལྷ་དཀོན་མཆོག་གསུམ་ལ་མོས་གུས་བསྐྱེད་པ། དང་པོ། ལྷ་དཀོན་མཆོག་གསུམ་ལ་མོས་གུས་བསྐྱེད་པ་ནི། དཀོན་མཆོག་གསུམ་ལ་སྲིད་ཞིའི་འཇིགས་པ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་བརྟན་པོས། ཉིན་མཚན་དུས་དྲུག་ཏུ་ཕྱག་འཚལ་ཞིང་མཆོད་པ་ཕུལ་ཏེ་སྐྱབས་སུ་འགྲོ་དགོས་པའི་དོན། དེ་ལབ་དུས། ཨ་ནི་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ལབ་དུས། རྩ་བའི་གི་བོད་ཀྱི་རྒྱལ་ཁབ་དེ་ད་ནང་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ནང་པ་སངས་རྒྱས་པའི་གི་བསྟན་པ་ལབ་ཡས་དེ་ང་ཚོ་ཅིག་ནམ་ཞག་རྒྱུན་ལྡན་གྱི་ཅིག་མཁས་པ་ཚོ་དང་། ཨ་ནི་ཆོས་པ་ཚོ་གི་སྐད་ཆ་བཤད་དུས། ཕྱི་ནང་གི་ཁྱད་པར་སྐྱབས་འགྲོས་ཤེས་ལབ་ཡས་ཡོད་རེད་བ། ཨ་ནི་ནང་པ་ཡིན་དང་མིན། ཕྱི་རོལ་པ་ཡིན་དང་མིན་ལབ་ཡས་དེ་གི་ཁྱད་པར་དེ་ག་བ་ནས་ཤེས་ཀྱི་རེད་ལབ་ན། ཨ་ནི་སྐྱབས་འགྲོ་གི་སྒོ་ནས་ཤེས་དགོས་རེད། ཨ་ནི་ཐེག་པ་ཆེ་ཆུང་གི་ཁྱད་པར་དེ་སེམས་བསྐྱེད་ཀྱིས་ཤེས་ལབ་དུས། ཨ་ནི་ཐེག་པ་ཆེན་པོ་རེད་དོ། ཐེག་པ་ཆུང་ངུ་རེད་ཤག་དེ་དེའི་ཁྱད་པར་དེ། ཨ་ནི་སེམས་བསྐྱེད་སྟངས་ཀྱི་ཆ་ནས། སེམས་རྒྱ་ཆེ་ལོས་ཀྱི་ཆ་ནས་འདུག་བྱས་ནས་ཁྱད་པར་དེ་ཕྱེ་གི་ཡོད་རེད། རེད་བ། དེ་ལ་ཡོང་དུས། ཨ་ནི་ཕྱི་ནང་གི་ཁྱད་པར་སྐྱབས་འགྲོ་གིས་ཕྱེ་དགོས་པ་ཡིན་ཙང་། ཨ་ནི་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས། ཨ་ནི་ནང་པའི་གི་རྒྱལ་ཁབ་དེའི་ནང་ལོགས་ལ་བསྡད་དེ་ཉིད་ཀྱི་འབངས་མི་སེར་དེ་གི་དེ། ཨ་ནི་ནང་པ་སངས་རྒྱས་པའི་གི་རྗེས་སུ་འཇུག་མཁན་ཅིག་ཡིན་པའི་ཆ་ནས། དང་པོ་དེ་ལ་ག་རེ་དགོས་རེད་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། དཀོན་མཆོག་གསུམ་ལ་མོས་གུས་བསྐྱེད་པ། དཀོན་མཆོག་གསུམ་ལ་དད་པ་བྱེད་པ། འོ་དེ་འདྲ་ཅིག་དགོས་རེད། དཀོན་མཆོག་གསུམ་ལ་མོས་གུས་བསྐྱེད་པ། ད་དེ་འོ་ལ། དཀོན་མཆོག་གསུམ་ལ་མོས་གུས་བསྐྱེད་པ་ནི། དཀོན་མཆོག་གསུམ་ལ་སྲིད་ཞིའི་འཇིགས་པ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་བརྟན་པོས། ཉིན་མཚན་དུས་དྲུག་ཏུ་ཕྱག་འཚལ་ཞིང་མཆོད་པ་ཕུལ་ཏེ་སྐྱབས་སུ་འགྲོ་དགོས་པའི་དོན་ལབ་དུས། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ཡོང་དུས། ཨ་ནི་དཀོན་མཆོག་གསུམ་དེ། ཨ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས། ཨ་ནི་སངས་རྒྱས་དཀོན་མཆོག་དེ་གིས། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྤངས་ནས། རེད་བ། མདོར་ན། ཨ་ནི་ཀྱི་ཉེས་པའི་གི་ཕྱོགས་ཡོངས་སུ་སངས་ཤིང་། ཤེས་བྱའི་གི་བློ་གྲོས་དེ། ཨ་ནི་མཐར་ཐུག་པ་ཐུག་སུ་རྒྱས་ཚར་བ་ཡིན་ཙང་སངས་རྒྱས་ལབ་ཀྱི་རེད་བ། ཨ་ནི་དཀོན་མཆོག་ལབ་དུས། ཨ་ནི་དཀོན་ལབ་ན་ཧ་ཅང་གི་འབྱུང་བ་དཀོན་ཞིང་དྲི་མེད་ཞེས་ལབ་པ་ནང་བཞིན་གྱི། ཨ་ནི་འཇིག་རྟེན་དེ་དཔེ་མི་སྲིད་དཀོན་པོ་ཡིན་པ་དང་། རེད་བ། མཆོག་ལབ་དུས་དཀོན་མཆོག་ལབ་དུས་དཀོན། མཆོག་ཏུ་ཆེ་བ་བླ་ན་མེད་པ་གང་ན་མེད་པ་དེ་འདྲའི་ཅིག་སངས་རྒྱས་དཀོན་མཆོག་ཨ་ནི་ཆོས་དཀོན་མཆོག་ལབ་དུས། ཨ་ནི་ནམ་ཞག་རྒྱུན་ལྡན་གྱི་ཅིག་ བསྡམས་བསྡད་པ་ནང་བཞིན་གྱི་སྟོན་པའི་དམ་བཅའ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ནའོ་གསུངས་ཡོང་དུས། ཨ་ནི་ཆོས་དཀོན་མཆོག་ལབ་ན་གཙོ་བོ་དེ་ཨ་ནི་ང་ཚོ་ཆོས་ལམ་གྱི་བདེན་པ་དང་འགོག་པའི་བདེན་པ་རེད་བ། འོ་དེ་གཉིས་པོ་ལ་གོ་དགོས་པ་བྱེད། ཨ་ནི་དགེ་འདུན་དཀོན་མཆོག་ལབ་དུས་གཙོ་བོ་དེ་ཨ་ནི་འཕགས་པའི་གང་ཟག་ལ་གོ་དགོས་རེད། དེ་བྱེད་དུས་ཨ་ནི་དཀོན་མཆོག་གསུམ་དེ་ལ་ག་རེ་ནུས་པ་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ག་རེ་ཕན་ཐོགས་ཡོད་རེད་ལབ་ཡས་དེ་དྲི་བ་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་པོ་དེ་ཨ་ནི་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ན་རེད། ཨ་ནི་དེ་གི་དེ་ཏག་ཏག་མགོ་གནོན་ཐུབ་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་ཡིན་ན་ཅིག་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤངས་ཚར་དུས། ཨ་ནི་ཅིག་ཤེས་བྱ་ཐམས་ཅད་ལག་མཐིལ་ལ་ལག་པའི་གི་ནང་ལོགས་ལ་ཁ་པར་བཞག་པ་ནང་བཞིན་ཨ་ནི་འདུག་བྱས་ནས་ལྟ་ཐུབ་ཀྱི་ཡོད་རེད། དེ་ལབ་དུས་ཨ་ནི་ང་ཚོའི་ལག་པ་གི་ནང་ལོགས་ལ་འདུག་ཁ་པར་བཞག་པ་ཡིན་པས་ན། འདུག་སེ་མུ་གུས་ལྟ་བ་དེ་ཚེ་ཁ་པར་དེ་ག་འདྲ་ཡོད་མེད་དེ་དཔེ་གསལ་བོ་མཐོང་ཐུབ་ཀྱི་འདུག་བ། འོ་དེ་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་ཨ་ནི་ཤེས་བྱའི་གི་གནས་ལུགས་ཡང་ན་ཆོས་འཇིག་རྟེན་ག་འདྲ་ཅིག་ཡིན་པས་ན་ལག་པ་ལ་ཁ་པར་ང་ཚོ་མཐོང་བ་ནང་བཞིན་གྱི་ཨ་ནི་གསལ་བོ་ཞེ་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། དེ་ཐུབ་ཀྱི་ཡོད་དུས་ང་ཚོའི་གི་དཀོན་མཆོག་གསུམ་ལ་ཨ་ནི་ཅིག་སྐྱབས་སུ་འགྲོ་དད་པ་ཅིག་ཡིད་ཆེས་བྱས་པ་ཡིན་པས་ན། ཨ་ནི་སོ་སོ་གི་ཅིག་ཁམས་དང་མོས་པ་ལ་བསྟུན་ནས་ཨ་ནི་ཅིག་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་ར་ད་ཐབས་ལམ་སྣ་ཚོགས་ཀྱི་སྟེང་ནས་ཨ་ནི་སོ་སོ་ཅིག་ཉོན་མོངས་པ་ལས་གྲོལ་ཡག་གི་ཆེད་དུ། ཤེས་བྱའི་སྒྲིབ་པ་ལས་གྲོལ་ཡག་གི་ཆེད་དུ་ཨ་ནི་འདུག་བྱས་ནས་སྐྱོབ་ཀྱི་ཡོད་རེད། རེད་བ། སྐྱོབ་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་ཨ་ནི་དེ་སྐྱོབ་ཡག་གི་ནུས་པ་100%ཡོད་རེད། གང་ཡིན་ཟེར་ན། ཨ་ནི་ཁོ་རང་ཚོ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་གི་དེ་སྤངས་ནས་ལམ་དེ་ལས་འགྲོ་ཚར་ཡག་གི་ཨ་ནི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དེ་སྐྱོབ་ཡག་གི་ནུས་པ་དེ་ཏན་ཏན་ཡོད་རེད། དེ་སྐྱོབ་ཀྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོས་ཉིན་མཚན་དུས་དྲུག་ཏུ་ལབ་འོང་དུས། ཨ་ནི་ཉིན་མོ་ཡིན་ན་རེད། མཚན་མོ་རྨི་ལམ་གྱི་ནང་ལོགས་ན་ཡིན་པ་ཡིན་ན་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་མཁྱེན་ཟེར་ནས་འདུག་བྱས་ནས་ཨ་ནི་དེ་ལ་དད་པ་དང་ཡིད་ཆེས་བྱེད་དགོས་རེད་ཟེར་ཏེ་དང་པོ་དེ་དེ་ཆགས་ཀྱི་ཡོད་རེད། ཨོ་ཡ། ད་དེ་དད་པ་དང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ལབ་ཡས་དེ་རེད་བ། དེ་ནས་ད་སྤྱིར་བཏང་སྐྱབས་སུ་འགྲོ་སྟངས་ཀྱི་དབྱེ་བ་དང་ད་རྒྱུ་མཚན་དང་ཅིག་མང་པོ་ཡོད་རེད། དེ་ཚོ་ཅིག་དེ་རིང་འཁྲུལ་ཞིག་མི་དགོས་པ་བྱེད། དེ་གཉིས་པ་དེ་ལ་དམ་པའི་ཆོས་བཙལ་ཞིང་སྒྲུབ་པ་ལབ་རེད་བ། དམ་པའི་ཆོས་བཙལ་ཞིང་སྒྲུབ་པ་ལབ་དུས་གཉིས་པ་དམ་པའི་ཆོས་བཙལ་ཞིང་སྒྲུབ་པ་ནི། ཚེ་འདི་ཕྱིའི་ཕན་བདེ་སྒྲུབ་སླད། དགེ་སྡིག་སྤང་བླང་ཚུལ་བཞིན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་པ། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་སྒྲིབ་སྦྱོང་བ་སོགས་ཆོས་བཞིའི་གི་ལམ་ལ་འཇུག་དགོས་པའི་དོན། དེ་ལབ་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་གཅིག་པོ་གིས་འགྲིག་གི་རེད་པས་ལབ་ན། ཨ་ནི་དེ་ཙམ་གྱིས་སོ་སོའི་ངོས་ནས་འགུལ་སྐྱོད་ཅིག་མ་བརྒྱབ་པ་ཡིན་པས་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གསུངས་རེད་བ། གསུངས་དུས་ཨ་ནི་ང་ཚོ་གི་སྐྱབས་སུ་མཆི་བསྡད་བསྡད་པ་ཡིན་ན། ཨ་ནི་སྟོན་པ་གི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་དེ་རྟོགས་པའི་གི་ཡོན་ཏན་དང་། ཨ་ནི་ལམ་གྱི་ཡོན་ཏན་དེ་གི་དེ་ཨ་ནི་ང་ཚོ་རྒྱུད་ལ་རྟོགས་བྱས་ནས་མར་ཟག་འོང་ཡག་གི། ཨ་ནི་འདི་ལ་ཧོ་དུ་ག་འདི་ནང་ལོགས་ལ་ཅིག་ཟག་ནས་འཛུལ་འགྲོ་ཡ་དེ་འདྲས་ཡོད་མ་རེད་ཟེར་བ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་ལབ་ཡོང་དུས་ན། ཨ་ནི་ང་ཚོ་ཅིག་ཁ་ཐུག་ཁ་ཐུག་སྡུག་བསྔལ་ཞེ་དྲག་པ་དཔེར་ན་ཅིག་ཁྱི་འདྲ་བོ་དེ་འདྲས་ལ་རྨ་ཆགས་ནས་དེ་ནང་ལོགས་ལ་འབུ་རགས་པ་དེ་འདྲས་དུ་མ་དགོས་མཐོང་ཡ་ཡོད་ཀྱི་དེ་འདྲས་ཡིན་པས་ན། ཨ་ནི་ང་ཚོ་ཁ་ཐུག་འགྲོ་ནས་འདུག་བྱས་ནས་ཨ་ནི་འབུ་དེ་ཡར་འདུག་སེ་ལེན་པས་ན་ལེན་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་རེད་བ། ཡིན་ན་ཡང་ང་ཚོ་ཅིག་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཟེར་ཡོང་དུས། ཨ་ནི་ང་ཚོ་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་འདི་གི་དེ་ཅིག་ལག་པ་དུ་བརྐྱངས་ནས་ཡར་ལེན་བཞག་ཡ་དེ་འདྲས་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཡོང་དུས། ཨ་ནི་ཅིག་ལམ་མ་ནོར་བ་དང་ལམ་མ་འདྲེས་པ་དང་ལམ་ཡང་དག་པ་བསྟན་ཡོང་དུས། ད་སོ་སོའི་གི་ངོས་ནས་ལམ་དེ་གི་དེ་ལ་ཅིག་ ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་ལག་ལེན་བསྟར་ནས་ཨ་ནི་འདུག་བྱས་ནས་འགྲོ་ཡས་ཀྱི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དམ་པའི་ཆོས་བཙལ་ཞིང་སྒྲུབ་པ་ལབ་དུས་ད་ནང་པའི་གི་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་པ་ཡིན་ན། ཨ་ནི་དེ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལམ་གང་ལ་གཤེགས་པའི་གི་ཆོས་དེ་ག་འདྲ་ཅིག་རེད་འདུག་བསམ་ནས་རྩད་གཅོད་བྱས། སློབ་སྦྱོང་བྱས། ཉམས་ཞིབ་བྱས། རེད་བ། ཨ་ནི་དེ་བྱས་དེ་ཡང་ཚེ་འདི་ཕྱིའི་གི་ཕན་པ་དང་བདེ་བ་སྒྲུབ་ཡས་ཀྱི་ཆེད་དུ། ཨ་ནི་དགེ་བ་དེ་སྒྲུབ། སྡིག་པ་དེ་སྤང་། དེ་འདྲའི་གི་ཨ་ནི་སྤང་བླང་དེ་རེད་བ། ཨ་ནི་ཚུལ་བཞིན་དུ་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད། སྐྱབས་སུ་འགྲོ་དགོས་རེད། དེ་ནས་ཀྱི་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཨ་ནི་སྡིག་སྒྲིབ་དང་སྡིག་པ་དང་སྒྲིབ་པ། ད་ང་ཚོ་ཅིག་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཟེར་ནས་ད་ང་ཚོ་ཅིག་ག་རེ་ཟེར་དགོས་ཟེར་ན། ཨ་ནི་ཅིག་སོ་སོ་གི་ཧ་གོ་ཡ་དང་ཧ་མ་གོ་ཡ་གི་ད་དཔེ་ཉེས་པ་མང་པོ་དང་སྡིག་པ་མང་པོ་ཅིག་ང་ཚོ་ལ་བསགས་ཡོད་པ་གཏན་འཁེལ་བ་རེད་རེད་བ། དེ་བྱེད་དུས་ཨ་ནི་ང་ཚོ་ཤེས་བཞིན་དུ་མི་ལ་ཁྱད་གསོད་བྱེད་ཡ་གི་སྐད་ཆ་བཤད་ཡ། མི་གི་སེམས་པ་ཕམ་ཡ་གི་སྐད་ཆ་བཤད་ཡ། འདོད་ཆགས་ཀྱི་དབང་གིས་སྐད་ཆ་བཤད་ཡ། ཁོང་ཁྲོ་གི་དབང་གིས་སྐད་ཆ་བཤད་ཡ། ང་རྒྱལ་གྱི་དབང་གིས་སྐད་ཆ་བཤད་ཡ། རྣམ་འགྱུར་སྟོན་ཡ། བསམ་བློ་གཏོང་ཡ། དེ་འདྲའི་ལ་སོགས་པའི་གི་ཨ་ནི་ང་རང་ཚོ་གི་དཔེ་སྡིག་པ་དང་སྒྲིབ་པ་དཔེ་མང་པོ་བསགས་ཡོད་དུས། དེ་ཚོ་ཨ་ནི་ཅིག་གཉེན་པོ་སྟོབས་བཞི་གི་སྒོ་ནས་ཨ་ནི་འདུག་བྱས་ནས་ཨ་ནི་བཤགས་སྡོམ་བྱེད་དགོས་རེད། དེ་འདྲའི་བྱས་ནས་ཨ་ནི་ཅིག་ནང་པའི་གི་ཅིག་བསྟན་པ། ནང་པའི་གི་ཆོས་ལ་འཇུག་པ། འཇུག་དགོས་པའི་དོན་ཟེར་དུས་དེ་ལ་ཞུགས་དགོས་རེད། དེ་ལ་ཉམས་ལེན་བྱེད་དགོས་རེད། དེ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ཡ་དེ། འོ་དེ་གཉིས་པ་དེ་བྱེད། ད་གསུམ་པ་དེ་ཕ་མ་ལ་དྲིན་ལན་འཇལ་བ་ཟེར་བ། ཡ་ད་གསུམ་པ་ཕ་མ་ལ་དྲིན་ལན་འཇལ་བ་ནི། ཚེ་འདིར་རྟེན་བཟང་བྱེད་མཁན་གྱི་ཕ་མ་ལ་དྲིན་གཟོ་དང་གུས་བཀུར་ཞབས་ཏོག་བཅས་བསྒྲུབས་ཏེ་དྲིན་ལན་འཇལ་དགོས་པའི་དོན་ལ་རེད་བ། ལབ་དུས་ད་ང་ཚོ་འགྲོ་བ་མིའི་འདྲ་བོ་ཅིག་མཚོན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཕ་མ་ལ་ཡིན་ཏེ་ཧང་སང་ཡག་གི་ཅིག་མི་ཚེ་གཅིག་གི་ནང་ལོགས་ལ་ད་ང་ཚོ་སྐྱེ་བ་དང་སྐྱེ་བ་ཅིག་མ་མ་ཤི་བྱ་བ་གཅིག་ཀྱང་མེད་ལབ་ཡོང་དུས་ཅིག་མ་གྱུར་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་ཅིག་བཤད་གི་ཡོད་རེད། ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཅིག་མི་ཚེ་འདི་ལ་མཐོང་ཐུབ་ཡ་དེ་ང་རང་ཚོ་གི་ད་ལྟའི་གི་ཕ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་ཕ་མ་དེ་ཡིན་པ་ཡིན་ན། ཨ་ནི་ད་ང་འཇིག་རྟེན་འདི་ལ་ཅིག་སླེབས་པ་ནས་བཟུང་སྟེ་རེད་བ། ཨ་ནི་ཁོང་ཚོ་གི་ད་མ་སླེབས་པའི་སྔོན་ལ་ཡིན་ན་ཅིག་མ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཟླ་བ་དགུ་དང་ཞག་མ་10་ཡི་རིང་ལ་ད་ནི་དོ་བྱས་ནས་ཨ་ནི་ཅིག་ལུས་ཀྱི་ནང་ལ་ཁུར་ནས་རེད་བ། ལུས་ཀྱི་སྟེང་ལ་ཁུར་ནས། ཨ་ནི་དེའི་སྐབས་སུ་ལ་དངོས་གནས་དྲང་གནས་ཀྱི་ཅིག་ཟ་ཡ་ཡིན་ན་རེད། འགྲོ་ཡ་ཡིན་ན་རེད། ཉལ་ཡ་ཡིན་ན་རེད། རེད་བ། ཨ་ནི་ག་དུས་ཅིག་གི་སྐབས་སུ་ཡིན་པ་ཡིན་ན་ཡང་ང་ཚོ་ལ་ཧང་སང་ཡག་གི་གཅེས་སྐྱོང་དང་བྱམས་སྐྱོང་རེད་བ། ང་ཚོ་ལ་སྲུང་སྐྱོབ། ཨ་ནི་ང་ཚོའི་གི་ཆེད་དུ་ཨ་ནི་ཅིག་སེམས་ཁྲལ་དང་དེ་འདྲ་དཀའ་ལས་ག་ཚོད་ཅིག་བརྒྱབ་ཡོད་རེད་བ། ཨ་ནི་ཅིག་ད་ང་ཚོ་འཇིག་རྟེན་འདི་ལ་སྐྱེས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དང་པོ་སྐྱེས་ཡོང་དུས་ཨ་ནི་ང་ཚོ་སོ་སོའི་གི་མགོ་དེ་ཡང་ཏོག་ཙམ་ཡར་བཀྱག་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ཡར་ལངས་ཡ་དང་དེ་འདྲའི་ཕར་བཞག་ཤོག་ཨ་ནི་སོ་སོ་མིག་དེ་ཡག་པོ་ལྟ་ཐུབ་ལ་མ་ཐུབ་ལ། ཨ་ནི་སོ་སོའི་མགོ་དེ་སོ་སོ་གིས་འཁྱོག་མ་ཐུབ་པ། སོ་སོ་གིས་ཅིག་ཟ་དགོས་ཡ་དེ་ཟ་མ་ཐུབ་ཡ། ཟ་མ་ཤེས་ཡ། སོ་སོ་གིས་སྐད་ཆ་བཤད་དགོས་ཡ་དེ་བཤད་མ་ཤེས་ཡ། ང་ཚོ་དེ་འདྲའི་གི་ཐབས་སྐྱོ་བོ་ཅིག་གི་སྒང་ལ་ཨ་ནི་དང་པོ་དང་པོ་ང་ཚོ་སྐྱེས་ཡོང་དུས། ཨ་ནི་དེ་ནས་བཟུང་སྟེ་ཅིག་ཉིན་མོ་དང་མཚན་མོ་དང་ཆུ་ཚོད་རེ་རེ་དང་སྐར་མ་རེ་རེ་གི་ནང་ལོགས་ལ་ཨ་ནི་ཕ་མ་གིས་ང་ཚོ་བྱམས་སྐྱོང་བྱེད། སྲུང་སྐྱོབ་བྱེད། གཅེས་སྐྱོང་བྱེད། ཨ་ནི་ང་ཚོ་དོ་བྱས་ནས་ད་ལྟ་བར་དུ་འདི་འདྲའི་གི་ཅིག་བདེ་བོ་དང་ཐང་པོ་ངང་ལ་འཚར་ལོངས་བྱུང་བསྡད་འདི་ཚང་མ་དེ་ཨ་ནི་ཕ་མ་གི་བཀའ་དྲིན་དང་ཕ་མ་གི་བྱམས་སྐྱོང་དང་ཕ་མ་གི་གཅེས་སྐྱོང་འོག་ལ་དོ་བྱས་ནས་ཨ་ནི་ང་ཚོ་འཚར་ལོངས་བྱུང་ཡོང་བ་རེད་བ། དེ་འདྲ་བྱེད་དུས་ད་འདི་བྱས་པ་ཡིན་པས་ན་ད་ང་ཚོའི་གི་ད་ང་རང་ཚོ་ཆེན་པོ་ཆགས་ཚར་ཤག་རེད་བ། ཨ་ནི་ང་ཚོའི་གི་སོ་སོ་གི་ག་རེ་བྱེད་དགོས་ན་བྱེད་ཐུབ་ཡ། ག་རེ་བསམ་དགོས་ན་བསམ་ཐུབ་ཡ། ཨ་ནི་དུས་ཚོད་དེ་འདྲའི་ཅིག་ལ་སླེབས་ཤག་དེ་བྱེད་དུས་ད་ཕ་མ་ཡིན་པ་ཡིན་ན་དགུང་ལོ་དེ་མ་སོང་ད་དགའ་རོགས་ཆེན་པོ་ཆགས་ཡོང་དུས་ཨ་ནི་ད་དོ་བྱས་ནས་ལག་པ་གཡུགས་ནས་ཕ་མ་བཞག་ནས་འགྲོ་ཡ་དེ་མ་རེད། རེད་བ། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ག་དུས་ཡིན་ན་ཨ་ནི་སོ་སོ་གི་ཅིག་ཚེ་འདི་གི་ནང་ལོགས་ལ་ད་ལྟ་རྟེན་བཟང་བྱེད་མཁན་ལབ་ཡོང་དུས་ཨ་ནི་ལུས་རྟེན་བཟང་པོ། ང་རང་བདེ་བོ་ཐང་པོ་རེད་བ། ཁ་ཉིན་དབང་པོ་ཚང་བསྡད་རྒྱུ། ག་ས་ག་ལ་ཅིག་མ་ད་ད་འདྲ་མི་འདྲ་འདི་འདྲའི་གི་ཅིག་དཀའ་ངལ་དང་གནས་སྟངས་དེ་འདྲ་མེད་རྒྱུ། གཙང་མ་གཙང་རྐྱང་ཡོད་རྒྱུ་འདི་ཚོ་ཚང་མ་དེ། ཨ་ནི་ང་རང་འཇོན་དྲགས་པ་དང་ང་རང་ཞེ་པོ་སྤྱང་པོ་ཡོད་ནས་སླེབས་རྒྱུ་མ་རེད་བ། ཕ་མ་གི་བྱམས་སྐྱོང་དང་གཅེས་སྐྱོང་གི་ཅིག་འདི་འདྲའི་ ཁྱེར་ནས་ལག་པ་ནང་ལོགས་ལ་ཨ་ནི་བཞག་ནས་ཡར་སླེབས་ཡོང་རྒྱུ་རེད་བ། དེ་འདྲ་བྱེད་དུས་ཨ་ནི་ཕ་མེས་ཀྱི་བཀའ་དྲིན་དེ་ག་དུས་ཡིན་ན་དྲན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དྲན་གཅིག་པུ་གི་འགྲོ་གི་ཡོད་རེད་པས་ཟེར་ན་དྲན་གཅིག་པུ་གི་འགྲོ་གི་ཡོད་མ་རེད། ད་ཕ་མ་ཡར་དགུང་ལོ་ཆེན་པོ་སླེབས་ཡོང་དུས་ད་ཨ་ནི་ཅིག་ཕ་མ་ལ་ཞབས་ཞུ་བྱེད་ཡ་རེད་བ། ཨ་ནི་ཅིག་ཕ་མའི་གི་བསམ་ཚུལ་ཡིན་ན་རེད། ཕ་མའི་གི་ཀུན་སྤྱོད་ཡིན་ན་རེད། དེ་གི་དེ་ལ་ཕ་མའི་གི་འགྲོ་འཆག་ཉལ་འདུག་ག་དུས་སྐབས་སུ་ཡིན་ན་ཕ་མ་ལ་གུས་ཞབས་བྱེད་ཡ་རེད་བ། ཨ་ནི་ཅིག་ད་དུས་རབས་དང་མི་རབས་ཟེར་དེ་འགྱུར་ཡོང་དུས་ཙམ་ལ། ཨ་ནི་ཕ་མ་གི་ད་ལྟའི་གི་གནས་སྐབས་ལ་སྒྲུབ་མ་ཐུབ་ཡག་གི་བྱ་བ་མང་པོ་ཅིག་ཏན་ཏན་ཡོད་བསྡད་ཀྱི་རེད། དེ་བྱེད་དུས་ང་རང་ཚོ་གི་སྒྲུབ་ཐུབ་ཡག་གི་གནས་སྟངས་དེ་འདྲ་ཡོད་དུས། ཨ་ནི་ཕ་མའི་གི་བདེ་ཐང་རེད། ཕ་མའི་གི་འདོད་པ་རེད། ཕ་མའི་གི་དགོས་མཁོ་རེད། དེ་འདྲའི་ལ་བལྟས་ནས་ང་ཚོ་གི་ག་རེ་བྱས་ན་ཡག་ག་འདུག་ག་རེ་མཐུན་རྐྱེན་སྦྱར་ན་ཡག་ག་འདུག་རེད་བ། ས་ཆ་ག་བ་ལ་ཁྲིད་ན་ཡག་ག་འདུག་ཕ་མ་ག་རེ་བྱས་ན་སྐྱིད་པོ་འདུག་རེད་བ། ཨ་ནི་ཕ་མ་ག་རེ་བྱས་ན་བདེ་པོ་འདུག་བདེ་སྐྱིད་དེ་ག་བ་ནས་རག་ས་རེད། དེ་འདྲའི་བལྟས་ནས་ཨ་ནི་སོ་སོ་གི་ཕ་མ་ལ་དྲིན་ལན་འཇལ་དགོས་རེད། འོ་དེ་ག་རེ་རེད་ལབ་ན། ཨ་ནི་གསུམ་པ་དེ་རེད་བ། འོ་ཡ། ད་བཞི་བ་དེ། ཡོན་ཏན་ཅན་ལ་ཞེ་མཐོང་ཡོད་པ། ཡོན་ཏན་ཅན་ལ་ཞེ་མཐོང་ཡོད་པ། དེ་ལ་དུ་བཞི་བ། ཡོན་ཏན་ཅན་ལ་ཞེ་མཐོང་ཡོད་པ་ནི། ལུང་རྟོགས་ཀྱི་ཡོན་ཏན་མངའ་བའི་སྐྱེ་བོ་རྣམས། སྐྱེ་བོ་བླུན་པོ་གཞན་ལས་ཕན་ཐོགས་ཆེ་བ་མཐོང་སྟེ། དམ་པ་དེ་དག་རང་གིས་གོང་དུ་བཀུར་དགོས་པའི་དོན་ལ་རེད། དེ་ལ་དུ། ད་འདི་ནང་ལོགས་ལ་གཙོ་བོ་དེ་ག་རེ་ལབ་འདུག་ཟེར་ན། ལུང་རྟོགས་ཀྱི་ཡོན་ཏན་མངའ་བའི་སྐྱེ་བོ་རྣམས་ལབ་དུས། ཨ་ནི་ང་ཚོ་གི་ཅིག་ག་རེ་ཟེར། བླ་མ་གོང་མ་རྣམས་དང་སོ་སོ་གི་དགེ་བའི་བཤེས་གཉེན། ཨ་ནི་ལུང་ལབ་ན་ཨ་ནི་ལུང་གི་ཆོས་འཁོར། དབང་ལུང་མན་ངག་དེ་འདྲ་ཡོད་མཁན། རྟོགས་ལབ་ན་རྟོགས་པའི་གི་ད་དེ་རེད་བ། རྟོགས་པའི་གི་ཆོས་འཁོར། རྟོགས་པའི་གི་བསྟན་པ་དེ་བྱེད་དུས་ཨ་ནི་བསླབ་པ་གསུམ་རེད་བ། ཨ་ནི་ཅིག་ལུང་གི་བསྟན་པ་ལབ་ཡིན་ན་སྡེ་སྣོད་གསུམ། ད་ག་ནང་བཞིན་གྱི་ལུང་ཆོས་སྡེ་སྣོད་གསུམ་དང་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་གི་ཨ་ནི་ཉམས་ལེན་ཡོད་བསྡད་མཁན་གྱི་ཨ་ནི་སྐྱེ་བོ་དེ་ཚོ་ཨ་ནི་ང་ཚོ་ག་རེ་དགོས་རེད་ཟེར་ན་ཆེ་མཐོང་བཞག་དགོས་རེད། ཞེ་མཐོང་ཡོད་པ་ལབ་ན་ཨ་ནི་ཞེ་གཏིང་ནས་སེམས་གཏིང་ནས་ང་ཚོ་གིས་ཁོང་ཚོ་ལ་མཐོང་བཞག་དགོས་རེད། གུས་བཀུར་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད་ལབ་ན། སྐྱེ་བོ་བླུན་པོ་གཞན་ལས་ཕན་ཐོགས་ཆེ་བ་མཐོང་སྟེ་དམ་པ་དེ་དག་རང་གིས་གོང་དུ་བཀུར་དགོས་པའི་དོན་ལབ་དུས། ཨ་ནི་ཁོང་ཚོ་ང་རང་ཚོ་ག་གི་མི་ཤེས་མཁན་གྱི་མི་དེ་རེད་ཡིན། དེ་ལས་རྦད་དེ་ཨ་ནི་དེ་ཚོ་སྤྱི་ཚོགས་ལ་ཕན་ཐོགས་པ། རེད་བ། ཨ་ནི་སོ་སོ་གི་ནང་མི་དང་སྤུན་མཆེད་ལ་ཕན་ཐོགས་པ། རེད་བ། སོ་སོ་གི་རྒྱལ་ཁབ་ལ་ཕན་ཐོགས་པ། ཏན་ཏན་དེ་འདྲའི་ཆེ་བ། ང་ཚོ་ག་གི་མི་ཤེས་མཁན་ལས་ཨ་ནི་ཁོང་ཚོ་ཕན་ཆེ་བ་དང་ཕན་ཐོགས་པ་དང་དགོས་མཁོ་ཆེན་པོ་ཡོད་དེ་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཁོང་ཚོ་ལ་ང་ཚོས་ཆེ་མཐོང་དང་གུས་བཀུར་བྱེད་དགོས་རེད། འོ་དེ་འདྲ་བྱེད། ཨ་ནི་དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཅིག་ལུང་ཆོས་སྡེ་སྣོད་གསུམ་དང་རྟོགས་པའི་བསྟན་པ་དང་དེ་འདྲའི་ད་ད་ལྟའི་གི་གནས་སྐབས་ཡིན་པས་ན་ང་ཚོ་ཀུན་སྤྱོད་ཀྱི་སྐོར་ལ་བཤད་དུས་ཨ་ནི་ང་རང་ཚོ་ཅིག་སྤྱི་ཚོགས་ག་འདྲ་ཅིག་ཡིན་པས་ན་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་སློབ་སྦྱོང་ཡོད་མཁན། དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་ཀུན་སྤྱོད་ཡོད་མཁན། ཚད་ལྡན་གྱི་སྤྱི་སེམས་ཡོད་མཁན་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་མ་དགའ་བ། ཕྲག་དོག་བྱེད་པ། འགྲན་སེམས་བྱེད་པ། རེད་བ། ཨ་ནི་ཅིག་ཡག་པོ་ཅིག་བྱེད་ཡོང་དུས་དེ་རྒྱབ་ལོགས་ནས་མར་འཐེན་ཡག་ར་ལྟ་བ། དེ་འདྲ་བྱས་ན་དཔེ་མི་སྲིད་པའི་གི་སྡུག་ཅག་དཔེ་མི་སྲིད་པའི་གི་མ་རབས་ཀུན་སྤྱོད་ཀྱི་ཆ་ནས། རེད་བ། དེ་འདྲ་བྱེད་དུས་ཨ་ནི་ང་རང་ཚོ་ག་དུས་ཡིན་པས་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ཕན་ཐོགས། རྒྱལ་ཁབ་ལ་ཕན་ཐོགས་མཁན། རྒྱལ་ཁབ་ལ་ཕན་ཐོགས་པའི་སློབ་སྦྱོང་ཡོད་མཁན། སྤྱོད་པ་ཡོད་མཁན། སེམས་ཤུགས་ཡོད་མཁན། དེ་གི་དེ་ལ་ཨ་ནི་ང་ཚོ་སུ་ཡིན་པས་ན་ཡང་དངོས་གནས་གོང་དུ་བཀུར་དགོས་ཡ། རེད་བ། ཨ་ནི་ཆེ་མཐོང་སྤྲད་དགོས་པ། དཔེ་མི་སྲིད་པའི་གལ་ཆེན་པོ་རེད། རེད་བ། ཨ་ནི་ང་ཚོ་བོད་ཀྱི་གཏམ་དཔེ་གི་ནང་ལོགས་ལ། ཨ་ནི་བཟང་པོ་ལ་བཟང་ལན་མེད་པས་ན་བཟང་པོ་ཡིད་ཐང་ཆད། ངན་པ་ལ་མནའ་མ་བྱས་ན་ངན་པ་སྤྱང་ལོང་ཤོར་ལབ་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་ང་ཚོ་ཅིག་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ཕན་ཐོགས། རྒྱལ་ཁབ་ལ་ཕན་ཐོགས། ཁྱིམ་ཚང་ལ་ཕན་ཐོགས་ནི། དེ་གའི་དེ་ལ་ཨ་ནི་ང་ཚོ་ག་དུས་ཡིན་ན་ཡང་གུས་བཀུར་བྱེད་པ། གུས་ཞབས་བྱེད་པ། ཆེ་མཐོང་སྤྲད་པ། མཐོང་བཞག་པ། རེད་བ། ཨ་ནི་དེ་ཚོ་གི་ཅིག་བྱ་བ་དང་ལས་ཀ་དེ་གི་དེ་ལ་ག་དུས་ཡིན་ན་དགའ་བ་སྒོམ་དགོས་ཡ། ཨ་ལས་དཔེ་ དཔེ་མ་སྲིད་ཡག་པོ་རེད་བསམ་དགོས་ཡ། སེམས་གཏིང་ནས་རེད་བ། སེམས་གཏིང་ནས་དངོས་གནས་དྲང་གནས་ཀྱི་ཅིག་དཔེ་མ་སྲིད་པའི་ཡག་པོ་རེད་བསམ་ནས་དགའ་བ་སྒོམ་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ལབ་པ་ནང་བཞིན་གྱི་མི་གཞན་གྱི་ཡོན་ཏན་དང་མི་གཞན་གྱི་དགེ་བ་དང་དེ་འདྲ་ལ་ཨ་ནི་སོ་སོ་དགའ་བ་སྒོམ་པ་ཡིན་ན་དཔེ་མ་སྲིད་པའི་དགེ་བ་རླབས་ཆེན་པོ་བསགས་ཡོད་རེད་ལབ་རེད་བ། འབད་པ་ཆུང་ངུས་རླབས་ཆེན་ཚོགས་བསགས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་པ་ནང་བཞིན་གྱི། ཨ་ནི་ང་ཚོའི་ངོས་ནས་འབད་བརྩོན་ཆུང་ཆུང་མ་གཏོགས་དགོས་ཀྱི་མ་རེད་རེད་བ། ཨ་ནི་མི་དེ་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་དཔེ་མ་སྲིད་ཡག་པོ་རེད་བསམ་ཡ་ད་ག་རང་མ་གཏོགས་བསམ་དགོས་མ་རེད། དེ་འབད་བརྩོན་ཆུང་ངུ་ཞིག་ཚོགས་དེ་ག་རེ་བསགས་པ་ན་རླབས་ཆེན་ཚོགས་བསགས་པ་ལབ་རེད་བ། ཨ་ནི་ང་ཚོ་གི་དེ་བསམ་བློ་དེ་ག་རང་གི་ཧང་སང་ཡ་གི་ཚོགས་ཆེན་པོ་བསགས་ཀྱི་ཡོད་རེད། རླབས་ཆེན་པོ་བསགས་ཀྱི་ཡོད་རེད། ཨ་ནི་དེ་ག་རེ་རེད་ཟེར་ན། ཨ་ནི་མི་གཞན་པ་གི་ཅིག་ལེགས་པའི་གི་ཆ་དང་མི་གཞན་པ་གི་དགེ་བའི་གི་བྱ་བ་དང་དེ་ཚོ་ལ་ཨ་ནི་ང་ཚོ་རྗེས་སུ་ཡི་རང་བྱེད་ཡ་དགའ་བ་སྒོམ་ཡ་དེ་རེད་ལབ་དུས། ཨ་ནི་ཏན་ཏན་ཨ་ནི་དེ་དུས་ང་ཚོ་ཀུན་སྤྱོད་ཀྱི་ཆ་ནས་ཡིན་པས་ན་དེ་དཔེ་མ་སྲིད་པའི་གི་གལ་ཆེན་པོ་ཆགས་བསྡད་ཤག་རེད་བ། ཨ་ནི་དེང་སང་གི་སྤྱི་ཚོགས་འདི་འདྲའི་ནང་ལོགས་ཡིན་པས་ན། ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཡག་པོ་བྱེད་མཁན་འཇོན་པོ་སློབ་སྦྱོང་ཡོད་མཁན་དེ་གི་དེ་ལ་ཨ་ནི་ང་ཚོ་མ་དགའ་བ་ཕྲག་དོག་བྱེད་པ་ཕྱོགས་ཞེན་བྱེད་པ་འཐེན་འཁྱེར་བྱེད་པ་དེ་གི་དེ་ཅིག་དངོས་གནས་དྲང་གནས་ཀྱི་མི་གཅིག་གི་དེ་གི་མཚན་དང་ཡོན་ཏན་དེ་ཅིག་གླེང་ཡོང་ན་ལམ་སང་སེམས་ཀྱི་ནང་མ་རུངས་པའི་རྣམ་འགྱུར་བསྟན་ནས་ངོ་ལ་ངོ་མདོག་ཤོར་འགྲོ་ཡ་དེ་འདྲ་བྱེད་དུས་ང་ཚོ་དེ་གི་ག་རེ་མཚོན་གྱི་ཡོད་རེད། སོ་སོའི་གི་ཅིག་ག་རེ་སོ་སོ་ཀུན་སྤྱོད་ཀྱི་ཆ་ནས་མི་གཞན་པ་ལ་གུས་བཀུར་བྱེད་ཐུབ་ཀྱི་ཡོད་མ་རེད། མི་གཞན་པའི་གི་ལེགས་པའི་ཆ་ལ་དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་དེ་ཚོ་ཀུན་སྤྱོད་ཉམས་འགྲོ་གི་ཡོད་པའི་རྟགས་རེད། རེད་བ། ཨ་ནི་ཀུན་སྤྱོད་ཡག་པོ་ཡོད་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་བདེན་པ་ལ་བདེན་པ་བཤད་ཐུབ། བདེན་པ་ལ་བདེན་པ་གོང་དུ་བཀུར་ཐུབ་མཁན། ཡག་པོ་ལ་ཡག་པོ་བསྟར་ཐུབ་མཁན། འོ་དེ་འདྲ་དགོས་ཀྱི་རེད་བ། འོ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ཆགས་འདུག་ཟེར། ཡོན་ཏན་ཅན་ལ་གཞན་སྟོང་ཡོད་པ། འོ་ཡ། ད་ལྔ་པ་དེ་རེད། ལྔ་པ་དེ། རུས་མཐོ་བ་དང་། རུས་མཐོ་བ་དང་རྒན་པར་བཀུར་སྟི་བྱེད་པ། རང་ལས་རུས་དང་ན་ཚོད་མཐོ་བ། ཐུགས་རྒྱ་ཆེ་བ། ཐུགས་རྒྱ་ཆེ་བ། ལྷག་པ་རྒན་པ། རེད་བ། ཐུགས་རྒྱ་ཆེ་བ་དང་ལྷག་པ་རྒན་པ། ཨ་ནི་དེ་གའི་དེ་ལ། ཨ་ནི་ང་ཚོས་ག་རེ་དགོས་རེད་ལབ་ན། བསྙེན་བཀུར་དང་གུས་ཞབས་བྱེད་དགོས་རེད། ལབ་དུས་ད་འདི་འདྲ་བོ་ཡིན་པས་ན། སྔོན་མ་གི་ང་ཚོའི་གི་ད་སྤྱི་ཚོགས་ག་བ་ཡིན་པས་ན་ཡང་། ཅིག་རུས་དང་རུས་ཀྱི་སྐད་ཆ་འདྲ་བོ་དེ་ཅིག་ཡོང་བསྡད་ཀྱི་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་རུས་མཐོ་བ་དེ་གི་དེ་ལ་ཨ་ནི་ཅིག་རྒྱ་གར་ནང་ལོགས་ཡིན་ན་རྒྱལ་པོའི་གི་རུས་དང་ཨ་ནི་བྲམ་ཟེ་གི་རུས་དང་ད་གདོལ་པའི་གི་རུས་དང་ད་དེ་འདྲ་ཤན་པའི་གི་རུས་དེ་འདྲའི་ལ་སོགས་པའི་མགར་གི་རུས་དེ་འདྲ་རུས་ལ་སོགས་པ་ལ་སོགས་པ་ཨ་ནི་དེ་འདྲའི་གི་རུས་བརྩི་ཡོད་ས་རེད། ཨ་ནི་ང་ཚོ་གི་བོད་པའི་གི་ནང་ལོགས་ཡིན་ན་ད་མགར་གི་རུས་ཟེར་ཡ་རུས་ཅིག་འདུ་ཤག་ད་དེ་འདྲ་བརྩི་བསྡད་ཡ། ཨ་ནི་གཞན་པ་གི་ཅིག་རུས་ཡག་ག་དེ་འདྲ་ཡོངས་སུ་གྲགས་བསྡད་ཡ་གི་རུས་ཡག་པོ་དེ་འདྲ་ལ་ཨ་ནི་ང་ཚོ་ག་རེ་དགོས་ཟེར་ན་དེ་དང་ཨ་ནི་མི་རྒན་པ་ལ་ཨ་ནི་ང་ཚོ་གུས་ཞབས་བྱེད་དགོས་རེད། རེད་བ། ག་རེ་བྱས་ནས་གུས་ཞབས་བྱེད་དགོས་རེད་ལབ་ན། སོ་སོ་ལས་རུས་དང་ན་ཚོད་མཐོ་བ་ལབ་ན་སོ་སོ་ལས་ལོ་རྒན་པ། ཨ་ནི་ཐུགས་རྒྱ་ཆེ་བ། ལྷག་པ་རྒན་པ། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོང་ཚོ་གིས་ཨ་ནི་གནས་ཚུལ་མང་པོ་ཅིག་ཧ་གོ་གི་རེད། གནས་ཚུལ་མང་པོ་ཅིག་སོ་སོ་རང་གི་ཉམས་མྱོང་གི་སྟེང་ནས་འདུག་བྱས་ནས་ཨ་ནི་ཤེས་ཐུབ་ཀྱི་ཡོད་རེད། ཧ་གོ་གི་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་གིས་ག་རེ་དགོས་རེད་ལབ་ན། ཨ་ནི་སོ་སོ་ལས་རྒན་པ། སོ་སོ་ལས་ལོ་ན་ཆེ་བ། སོ་སོ་ལས་འཛིན་གྲྭ་རྒན་པ། འོ་དེ་ཚོ་ལ་ཨ་ནི་ང་ཚོ་ཏན་ཏན་གུས་བཀུར་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། འོ་དེ་ལྔ་པ་དེ་ཆགས་བསྡད་ཀྱི་འདུག་རོ། ཨ་ཡ། ད་དྲུག་པ་དེ། ཡུལ་མི་ཁྱིམ་མཚེས་ལ་ཕན་གདགས་པ་ནི། གནའ་བོའི་རྒན་རབས་ཚོའི་ངག་རྒྱུན་ལ། ཐག་རིང་གི་གཉེན་ཉེ་ལས། ཐག་རིང་གི་གཉེན་ཉེ་འབྲེལ་ལས། ཐག་ཉེ་བ་ནས་པའི་ཁྱིམ་མཚེས་དགྲ་བོ་ཡིན་ཡང་དགའ་ཟེར་བ་ལྟར། གྲོང་པ་ཁྱིམ་མཚེས་དང་ཉམ་ཆུང་ཀུན་ལ་གནོད་པ་མི་བྱེད་པར་ཕན་བདེ་སྒྲུབ་ཅི་ནུས་བྱེད་དགོས་པའི་དོན་ལ་ལབ། རེད་བ། འོ་དེ་བྱེད་དུས་ཨ་ནི་ཡུལ་མི་ཁྱིམ་མཚེས་རེད་བ། ཨ་ནི་ག་དུས་ཡིན་པ་ཡིན་ན་ཡང་། ཨ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་གི་སྐབས་ལ་ཡིན་པས། སོ་སོ་གི་ཉེ་འཁོར་ལ་སོ་སོ་གི་ཁོར་ཡུག་ལ་བསྡད་བསྡད་མཁན་གྱི་ཨ་ནི་ང་ཚོ་གི་གྲོང་པ་ཁྱིམ་མཚེས་ཡིན་ན་རེད། ཨ་ནི་སོ་སོ་གི་ནང་མི་གཅིག་ལ་བསྡད་བསྡད་མཁན་ཡིན་པ་ཡིན་ན་རེད། ཨ་ནི་སོ་སོ་གི་ལས་ཀ་བྱེད་ས་གི་ཅིག་ད་ལས་རོགས་ཡིན་པ་ཡིན་ན་རེད། སོ་སོ་སློབ་གྲྭ་འགྲོ་བསྡད་ཡོད་ན་སློབ་གྲོགས་དང་དགེ་རྒན་དང་ལས་བྱེད་ཡིན་པ་ཡིན་ན་རེད། དེ་གི་དེ་ཚང་མ་ལ་ག་རེ་བསམ་བློ་གཏོང་དགོས་ལབ་ན། ང་རང་ཚོ་རེད་བ། ཨ་ནི་ཕན་མ་ཐོགས་ན་ཡང་ གནོད་སྐྱེལ་གི་མི་འདུག་བསམ་ཡག་གི་བསམ་བློ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་དེ་ག་རེ་བྱས་རེད་ལབ་ཡིན་ན། ང་ཚོ་ཅིག་སྤྱིར་བཏང་གི་བཤད་ན་ཅིག་རྟེན་འབྲེལ་ལབ་དུས་ང་ཚོ་ཚང་མ་ལྟོས་གྲུབ་རེད་ལབ་པ་རེད་བ། ལྟོས་གྲུབ་རེད་ལབ་དུས། ཨ་ནི་ཏན་ཏན་ངེད་ཀྱི་ཡུལ་མི་ཁྱིམ་མཚེས། གྲོང་པ་ཁྱིམ་མཚེས། ཨ་ནི་རི་རོགས་ཁྱིམ་མཚེས་དེ་ག་དེ་ལ་ངའི་ངོས་ནས་གང་ཐུབ་ཐུབ་ཀྱིས་ཅིག་ཕན་བཏགས་ཡ་དང་གང་ཐུབ་ཐུབ་ཀྱིས་རོགས་པ་བྱས་པ་ཡིན་པས་ན། ཉི་མ་གཅིག་ལ་ང་ལ་ཡང་ཏན་ཏན་ག་དུས་ཡིན་ན་ང་རང་གཅིག་པུ་གིས་ཚང་མ་བྱེད་ཐུབ་ཡ་གི་གནས་སྟངས་ཆགས་ཀྱི་མ་རེད། རེད་བ། རོགས་པ་དགོས་ཡ་གི་དུས་ཚོད་ཏན་ཏན་སླེབས་ཀྱི་རེད། འོ་དེ་བྱེད་དུས་ཨ་ནི་དེའི་སྐབས་སུ་ཨ་ནི་ཨའོ། ངའི་རོགས་པ་བྱེད། ཁོའི་རོགས་པ་བྱེད། ཨ་ནི་དངོས་གནས་འཚང་ཁ་ཤིག་ཤིག་ཡོང་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་རེད། ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དུ་བསམ་བློ་གཏོང་ཕོད་ན། རྒྱུན་ལྡན་གྱི་དངོས་གནས་དྲང་གནས་ཀྱི་མི་ལྷག་བསམ་རྣམ་དག་ཉམ་ཆུང་ཚད་ལྡན་བདེན་པ་དྲང་མོ། ཅིག་མི་ལ་ཕན་མ་ཐོགས་ན་གནོད་མི་བྱེད། སེམས་པ་རྣམ་དག་བྱས་ནས་འགྲོ་བསྡད་མཁན་གྱི་མི་དེ། སྐབས་རེ་སྐབས་རེ་དཀའ་ངལ་འཕྲད་པའི་སྐབས་ཡིན་པས་ན་རེད། ཅིག་གནས་སྟངས་སྐྱོ་བོ་ཅིག་གི་སྒང་ལ་སླེབས་པའི་སྐབས་སུ། ཏན་ཏན་གྱིས་ཚང་མས་ཅིག་རོགས་པ་བྱེད་ཡ། ཅིག་མི་གཞན་པ་ཅིག་ལ་རེ་བ་ཅིག་བརྒྱབ་ཡོད་ན། རེ་བ་དེ་དང་ལེན་བྱེད་ཡ་རོགས་པ་བྱེད་ཡ་ཏན་ཏན་ཡོང་གི་འདུག་བ། རེད་བ། དེ་ཚོ་ཕྱོགས་གཅིག་ནས་ཨ་ནི་བཟང་པོ་ལ་བཟང་ལན་རེད། ཕྱོགས་གཉིས་པ་གཅིག་ནས་བསམ་བློ་བཏང་བས་ན་ང་ཚོ་ག་རེ་རེད་ལབ་ན་རེད་བ། ཨ་ནི་ང་ཚོ་རྒྱུ་བཟང་པོ་ཅིག་བསགས་པས་ན་འབྲས་བུ་བཟང་པོ་ཅིག་ཐོན་འོང་ལབ་ཡ་དེ། རྒྱུ་འབྲས་ཀྱི་རྣམ་གཞག་གི་སྟེང་ནས་བཤད་པས་ན་དཔེ་མི་སྲིད་པའི་ཏག་ཏག་འདྲ་ཅིག་ཡོང་དེ། ད་འགའ་ཤས་ཡིན་པས་ན་ཡུལ་མི་ཁྱིམ་མཚེས་ལ་ཡང་ཅིག་ག་དུས་ཡིན་ན་ཅིག་སྦོ་ཤོ་འདྲ་བོ་བཤད། ཨ་ནི་ཅིག་གནས་ཚུལ་ཆ་མེད་ཆ་མེད་ཀྱི་དོན་དག་ལ་རྩོད་རྒྱག་འཁྲུག་པ་རྒྱག་རེད་བ། ཨ་ནི་མེད་ན་ཡོད་མདོག་མདོག་དེ་འདྲའི་འདྲ་མི་འདྲ་བྱེད་བསྡད་པ་ཡིན་པས་ན། ཨ་ནི་ཅིག་ག་དུས་ཡིན་པས་ན་ཁོར་ཡུག་གཅིག་གི་ནང་ལོགས་ལ་བསྡད་དེ་ཡོད་དུས། ཨ་ནི་རང་བཞིན་གྱིས་ཕར་ཚུར་མཐོང་བ་དང་། ཕར་ཚུར་ལྟ་བ་དང་། ད་ག་རང་གི་ཨ་ནི་ཅིག་ལུས་སེམས་གཉིས་ཀ་ལ་བདེ་བོ་མེད་རྒྱུ་སྐྱིད་པོ་མེད་རྒྱུ་ཞིག་ཏན་ཏན་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས། ཨ་ནི་ཡུལ་མི་ཁྱིམ་མཚེས་དང་ཐག་ཉེ་པོ་ལ་ཡོད་དེ་ཉིད་ཀྱིས་སོ་སོའི་ཁོར་ཡུག་ལ་ཉིན་ལྟར་ཡོད་དེ་ཉིད་ཀྱིས་ཨ་ནི་དེ་གི་དེ་ལ་མཐུན་པོ་དང་འཆམ་པོ་བྱེད་ཡ། ཨ་ནི་དེ་གི་དེ་ལ་ཕན་མ་ཐོགས་ན་གནོད་མི་བྱེད་ཡ། འོ་དེ་དཔེ་གལ་ཆེན་པོ་རེད། ད་དེ་གལ་ཆེན་པོ་ཡིན་པའི་གི་དཔེ་འདྲ་བོ་ཅིག་ལ་ག་རེ་བཤད་ཟེར་ན། གནའ་སྔ་མོའི་གི་ང་ཚོ་མི་རྒན་པ་ཚོ་གི་སྐད་ཆ་བཤད་དུས། ཐག་རིང་གི་གཉེན་ཉེ་འབྲེལ་ལས་ལབ་དུས་ཨ་ནི་ང་ཚོ་ཐག་རིང་པོ་ལ་ཡོད་དེ་ཡ་གི་ཨ་ནི་སྤུན་མཆེད་དང་ཨ་ཁུ་ཨ་ནེ་དང་ཨ་ཞང་དང་འདི་ཚོ་ལས། ཐག་ཉེ་བ་གནས་པའི་ཁྱིམ་མཚེས་དགྲ་བོ་ཡིན་ཡང་དགའ། ལབ་དུས་ཨ་ནི་སྐབས་རེ་སྐབས་རེ་འཁྲུག་པ་ཤོར་འགྲོ་ཡ། དེ་འདྲའི་གི་ཨ་ནི་ཁྱིམ་མཚེས་དགྲ་བོ་ཅིག་ཡིན་པས་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་དཀའ་ངལ་གྱི་འཕྲད་ནས་སྐད་ཅིག་རྒྱག་དགོས་ན་ཁོང་ཚོས་གོ་གི་རེད་མ་གཏོགས། ཁོང་ཚོས་རོགས་པ་བྱས་ན་བྱེད་ཀྱི་རེད་མ་གཏོགས་ཐག་རིང་པོ་ཡོད་དེ་ཉིད་དེ་གོ་གི་མ་རེད། སླེབས་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་ག་ཟེར་བ་ལྟར་གྲོང་པ་ཁྱིམ་མཚེས་དང་ཨ་ནི་མི་ཉམ་ཆུང་ཀུན་ལ་གནོད་པ་མི་བྱེད་པ་ཕན་བདེ་ཅི་ནུས་བྱེད་དགོས་པའི་དོན་རེད་ལབ་འོང་དུས། ཨ་ནི་ང་ཚོའི་གི་ཅིག་འགྲོ་བ་མིའི་གི་ནང་ལོགས་ལ་ཨ་ཤུགས་ཀྱི་ཁྱད་པར་ཞིག་ཡོད་དེ་དགོས་རེད། རེད་བ། ཨ་ནི་མི་རྒྱུ་ཆེན་པོ་དང་རྒྱུ་ཆུང་ཆུང་དང་། རེད་བ། ཨ་ནི་ཉི་མ་གཅིག་གི་ཁ་ལག་ཡང་ཡག་པོ་ཟ་ཡ་མེད་དེ་རྒྱུ། དེ་འདྲའི་གི་དཀའ་ངལ་ཡོད་མཁན་གྱི་མི་ཡང་ཡོད་རེད། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་རོགས་པ་བྱེད་མ་ཐུབ་ན་མཐོང་ཆུང་མི་བྱེད་ཡ། རེད་བ། ཨ་ནི་དེ་ཚོ་ལ་ཅིག་རོགས་པ་བྱེད་མ་ཐུབ་ན་ཡང་ཅིག་ཡར་མར་འགྲོ་བའི་སྐབས་སུ་མི་ལོག་ལྟ་ནས་ཅིག་ཁོ་དཔལ་འབྱོར་ཡོད་མ་རེད་མདོག་མདོག་ཁོ་ལ་ཁེ་ཁེ་ཡོད་མ་རེད་མདོག་མདོག་རྣམ་འགྱུར་སྟོན་ཡ་དེ་འདྲ་མ་བྱེད་པ་ཅིག་སྐད་ཆ་བཤད་པའི་ངག་འཇམ་པོའི་གི་སེམས་ཐག་ཉེ་བོའི་སྒོ་ནས་སྐད་ཆ་བཤད་དགོས་དེ་འདྲ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་བ། ང་ཚོ་མི་གཞན་པ་ལ་ཕན་བདེའི་འབྲས་བུ་ལབ་དུས་ཡིན་གཅིག་མིན་གཅིག་གི་ཅིག་སྒོར་མོ་མང་པོ་ཅིག་དང་དངུལ་མང་པོ་ཅིག་རྩ་བ་ཉིད་ནས་སྤྲད་དགོས་མ་རེད་རེད་བ། ཨ་ནི་ཉི་མ་རེ་རེ་གི་མི་ཚེ་སྐྱེལ་སྟངས་དང་། དེ་གི་ཁོར་ཡུག་གི་ནང་ལོགས་ནས་ཧ་ཅང་གི་ཅིག་ཉམ་ཆུང་བའི་གི་མི་གཅིག་ལ་དངོས་གནས་ལྷོད་ལྷོད་བྱས་ནས་སེམས་པ་རྣམ་དག་གིས་མར་བབས་ནས་སྐད་ཆ་ཡག་པོ་ཅིག་བཤད་པ་ཡིན་པས་ན་ཕར་ཕྱོགས་དེ་སེམས་པ་དགའ་འགྲོ་གི་རེད། དེ་གི་ད་ག་རང་གི་ཕན་བདེ་ཅིག་འགྲོ་གི་ཡོད་རེད། ང་ཚོ་གི་མི་ཉམ་ཆུང་ཅིག་རུག་དུས་ཨ་ནི་མཐོང་ཆུང་ཁྱད་གསོད་བྱས་ནས་དེ་འདྲ་བྱས་པས་ན་མི་གཞན་པ་དེ་སྡུག་འགྲོ་གི་རེད། ད་ག་རང་ང་ཚོ་སྡུག་པ་བསགས་དགོས་རེད། འོ་དེ་བྱེད་དུས་ཨ་ནི་ང་ཚོ་འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོག་ནས་ཡིན་པས་ན་ཡོད་མི་སྲིད་པའི་གལ་ཆེན་པོ་རེད། ད་ནི་འདི་གའི་དེ་ཡང་གནས་ཚུལ་འདྲ་མ་སོང་ན་རྒྱ་ཆེར་བཏང་པས་ན་ཨ་ནི་དེང་སང་རྒྱལ་ཁབ་དང་རྒྱལ་ཁབ་ཨ་ནི་ང་ཚོ་བོད་ཀྱི་རྒྱལ་ཁབ་འདྲ་པོ་ཅིག་ཡིན་པས་ན་ཨ་ནི་ང་ཚོ་བལ་ཡུལ་འབྲུག་པ་རྒྱ་གར་རྒྱ་ནག་ རེད་བ། ཤར་ཏུར་ཀི་སི་ཐན། ཨབ་གྷ་ནི་སི་ཐན། ད་འདི་ཚོ་ཨ་ནི་ང་ཚོ་གི་རྒྱལ་ཁབ་བོད་ཀྱི་རྒྱལ་ཁབ་ཀྱི་ཁྱིམ་མཚེས་ཆགས་ཀྱི་ཡོད་རེད་བ། བྱེད་དུས་ཨ་ནི་ད་ལྟ་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་གི་དེ་ལ་མཐུན་པོ་དང་འཆམ་པོ་བྱེད་དགོས་ཡ་རེད་བ། འོ་དེ་འདྲའི་བྱས་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་དྲུག་པ་དེ་བྱེད། ད་བདུན་པ་དེ། བཀའ་དྲང་ཞིང་སེམས་བཟང་བ་ནི། མཆོག་གསུམ་དང་དཀར་ཕྱོགས་སྐྱོང་བའི་ལྷ། རང་གི་སེམས་ཀྱི་དཔང་དུ་བཙུགས་ནས་གཞན་གྱི་ཁ་མི་ཉན་པ། ཅི་བྱེད་རང་ཚུགས་བརྟན་པོས་དྲང་པོ་དྲང་བཞག་གིས་སྒྲུབ་པའི་བློ་སེམས་བཟང་པོ་དགོས་པའི་དོན། འོ་དེ་རེད། ད། བཀའ་དྲང་ཞིང་སེམས་བཟང་བ་ནི་ལབ་དུས། ཨ་ནི་ང་ཚོ་གི་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོས་པའི་གི་ཨ་ནི་རང་གི་དགེ་བའི་བཤེས་གཉེན་ནས་བརྒྱུད་པའི་གི་ཨ་ནི་དེ་བཀའ་སློབ་ལམ་སྟོན་དང་། ཨ་ནི་དེ་གི་དེ་དྲང་པོ་དྲང་བཞག་སྒོ་ནས་སྲུང་དགོས་ཡ་གལ་ཆེན་པོ་རེད། ད་དེ་ག་འདྲ་དྲང་པོ་སྲུང་དགོས་རེད་ལབ་དུས། མཆོག་གསུམ་དང་དཀར་ཕྱོགས་སྐྱོང་བའི་ལྷ་རང་གི་སེམས་ཀྱི་དཔང་དུ་བཙུགས་ནས་ལབ་དུས། ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོས་ད་དེ་ཚོ་གི་དོ་བྱས་ནས་དྲང་དུ་ཡོད་ན། དེ་ཚོ་གི་དོ་སུ་ལྟ་དུ་ཡོད་པས་ན། ཕྱི་གསལ་ནང་གསལ། གང་བྱུང་བ་དེ་བྱུང་བ། གང་འགྲུབ་པ་དེ་འགྲུབ་པ། གང་མ་འགྲུབ་པ་དེ་མ་འགྲུབ་པ། དེ་ནང་ལ་རྫུན་དང་མགོ་སྐོར་དང་གཡོ་སྒྱུ། དེ་ཙམ་ཡང་མེད་པ། དེ་འདྲ་ཅིག་སོ་སོ་གི་སེམས་ཀྱི་དཔང་དུ་བཙུགས་ནས་ལབ་དུས་ང་རང་ཚོ་གི་སོ་སོ་གི་ག་རེ་བྱས་པ་དེ་སོ་སོ་གི་གསལ་ཤོས་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་ཚོ་དཔང་དུ་བཙུགས་ནས། དྲང་བདེན་སྒང་ལ་བསྐྱོད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གྱི་ཅིག་ཨ་ཡ། ད། དེ་འདྲ་དྲང་པོ་དང་བདེན་པ་བྱས་ནས་ག་རེ་བྱེད་དགོས་ལབ་ན། གཞན་གྱི་ཁ་མི་ཉན་པ་ལབ་ཡོང་དུས། ཨ་ནི་མི་གཞན་པ་ཅིག་གི་ཁ་ལ་མི་ཉན་པ་ཟེར། མི་གཞན་པ་ཅིག་གིས་ཡ་ཡ་རེད་ལབ་ན་རེད། མ་མ་རེད་ལབ་ན་རེད། རེད་བ། ཨ་ནི་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ། འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་དཔེ་མང་པོ་ཡོད་རེད་བ། ཨ་ནི་སོ་སོའི་ངོས་ནས། སོ་སོའི་ངོས་ནས་རྣམ་དཔྱོད་ཀྱི་རྩལ་བཏོན་ནས་ཅིག་བྱེད་ཡ་མེད་པ་ལ། མི་གཞན་པ་ཅིག་གིས་ཅིག་ལབ་པ་དང་ལབ་སོང་ད་ག་རང་རེད། དེ་ཡིན་ས་རེད། དེ་ལབ་རེད་ལབ་སོང་། རེད་བ། ཨ་ནི་མི་ཧམ་པ་ཚ་བོ་དེ་འདྲ་ཡིན་པས་ན། ཨ་ནི་ཁོ་དེ་རེད་ཟེར་ཐག་བཅད་ནས་ཤེས་ཀྱི་རེད་བ། ད་ཕར་པ་དེ་འོ་ན། ཨ་ནི་ང་ཧ་གོ་མ་སོང་ཁོས་ལབ་སོང་ལབ་ཡ་འདྲ་བ་དེ་འདྲ་གི་གནས་སྟངས་སྒང་ལ་ཆགས་ཀྱི་རེད་བ། དེ་བྱས་དུས་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་། ཨ་ནི་མི་གིས་ཅིག་ལབ་པ་དང་ལབ་སོང་ཡིད་ཆེས་པ་དང་ལབ་སོང་དེ་བདེན་པ་མི་བརྩི་བ། དེ་དངོས་གནས་དྲང་གནས་རེད་འདུག་དང་རེད་མི་འདུག་དཔྱད་ཞིབ་བྱེད་ཡ། རྒྱུས་ལོན་བྱེད་ཡ། རེད་བ། ཨ་ནི་སོ་སོའི་ངོས་ནས་རྣམ་དཔྱོད་བེད་སྤྱོད་བཏང་ནས། བདེན་རྫུན་དབྱེ་བ་ཕྱེ་ཐུབ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁ་མི་ཉན་པ་ཅི་བྱེད་རང་ཚུགས་བརྟན་པོས་ལབ་དོ། ལབ་དུས་ཨ་ནི་རང་ཚུགས་བརྟན་པོ། ཨ་ནི་དྲང་པོ་དྲང་བཞག་གིས་སྒྲུབ་པའི་བློ་སེམས་བཟང་པོ་དགོས་པའི་དོན་ལབ་དུས་ཨ་ནི་ང་ཚོ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན། ག་དུས་ཡིན་ན་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས། བློ་གཟུ་བོར་གནས་པའི་སྒོ་ནས་རྣམ་དཔྱོད་བེད་སྤྱོད་བཏང་ནས། ཨ་ནི་དྲང་བདེན་གྱི་ནང་ན་འགྲོ་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འོ་དེ། བདུན་པ་དེ་བྱས། ད་བརྒྱད་པ་དེ། ཉེ་དུ་མཛའ་བཤེས་ལ་བྱང་རུང་བ། བརྒྱད་པ། ཉེ་དུ་མཛའ་བཤེས་ལ་བྱང་རུང་བ་ནི། མཛའ་གྲོགས་གསར་བ་ལ་ཉེ་འགྲོགས་མི་སྔ་བ། སྔ་འདྲིས་འདྲིས་ཆ་ཟབ་པས། མཛའ་གྲོགས་རྙིང་པ་ཀུན་ལ་བློ་རྩེ་བརྟན་པོས་བྱང་རུང་མཛད་དགོས་པའི་དོན་ལབ་དུས། ལབ་དུས། ཉེ་དུ་མཛའ་བཤེས་སོ་སོ་གི་གཉེན་ཉེ་འབྲེལ་གྲོགས་གྲོགས་མོ་རེད་བ། ཨ་ནི་དེ་ཚོ་ལ་བྱང་རུང་བ་ལབ་ན། ཨ་ནི་ང་ཚོ་ལ་ཅིག་མཉམ་དུ་འདྲིས་ནས་འཆམ་པོ་བྱས་ནས་མཐུན་པོ་བྱས་ཏེ། ཨ་ནི་ངང་རྒྱུད་རིང་པོ། རྒྱུན་རིང་པོ། རེད་བ། ཨ་གསར་བྱེད་ནི་མ་རེད། དོན་དག་རེད་བ། ཨ་གསར་བྱེད་ནི་ཅིག་ཉི་མ་ཁ་ཤས་ཅིག་གྲོགས་པོ་གསར་བ་ཐུག་ནས་གཞན་པ་དེ་ཚང་མ་བརྗེད་འགྲོ་ཡ་རེད། སོ་སོ་གི་སྤུན་ཀྱག་ཕ་མ། གྲོགས་པོ་གྲོགས་མོ་དགེ་རྒན་ཚང་མ་བརྗེད་འགྲོ་ཡ། གྲོགས་པོ་གསར་བ་ཅིག་ཐུག་ནས་ཨ་གསར་བྱེད་ནི་རེད་བ། འོ་དེ་འདྲ་བྱེད་ཡ་ཡོད་མ་རེད། མཛའ་གྲོགས་གསར་བ་ལ་ཉེ་འགྲོགས་མི་སྔ་བ་ལབ་དུས། ཨ་ནི་མིང་གསར་བ་ཅིག་ཐོབ་ཡོང་དུས། ད་དེང་སང་གི་སྤྱི་ཚོགས་འདི་འདྲ་བྱས་ན་བརྡ་འཕྲིན་གྱི་དུས་རབས་རེད། ཨ་ནི་ང་རང་ཚོ་ལ་ཉི་མ་རེ་རེ་གི་དྲ་རྒྱའི་གི་བརྒྱུད་ལམ་ནང་ལོགས་ནས་འཛམ་བུ་གླིང་གི་མི་ག་འདྲ་ཅིག་ལ་ཐུག་དགོས་ན་ག་ལ་གང་འཚམ་གྱི་དྲ་ཐོག་ནས་ཅིག་འབྲེལ་བ་བྱེད་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་རེད། དེ་འདྲ་བྱེད་དུས་ཨ་ནི་ཅིག་ཉི་མ་གཅིག་མཐོང་མ་མྱོང་མཁན་མི་གཅིག་གི་འབྲེལ་བ་འདྲ་བོ་ཅིག་ཆགས་ནས་སྐད་ཆ་སྙན་འཇེབས་པོ་ཁ་ཤས་བཤད་ཡོད་པས། ད་དེ་ལ་ཡིད་དབང་འདྲ་ཅིག་འཕྲོག་བསྡད་རེད་བ། ཨ་ནི་དེ་ཞེ་པོ་ཅིག་ངའི་གི་ཡིན་བསམ་ནས། སོ་སོ་གི་སྤུན་སྤུན་ཀྱག་གྲོགས་པོ་གྲོགས་མོ། རེད་བ། སློབ་གྲོགས། ཆེ་ས་ནས་ཕ་མ་དང་དགེ་རྒན། དེ་ཚང་མ། དྲན་པ་ཅན་དེ་ཚང་མ་ཕར་གཡུག་ནས་རེད་བ། ཨ་ནི་མི་གསར་བ་དེ་གི་ཆེད་དུ་གང་ཡང་བྱེད་ཐུབ། དེ་འདྲའི་ཨ་གསར་བྱས་ཡོད་མ་རེད། མི་སྔ་བ། སྔར་འདྲིས་ཆར་ཟབ་པའི་མཛའ་གྲོགས་རྙིང་པ་གང་ལ་བློ་རྩེ་བརྟན་པོས་ཞང་རོང་བཙལ་དགོས་པའི་དོན་ལ་དུ། ད་ང་ཚོ་མི་འདྲ་བོ་ཞིག་ཡིན་པས་ན་ང་ཚོ་ཆུང་ཆུང་སྐབས་ནས་མཉམ་དུ་འདྲིས་ཏེ་ཡིན་གྱི་གྲོགས་པོ་གྲོགས་མོ་མང་པོ་ཅིག་ཏན་ཏན་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭ་འགྲིམ་བཞིན་པའི་སྐབས་སུ་སློབ་གྲོགས་མང་པོ་ཅིག་ཉི་མ་རྟག་པར་གྱི་དགེ་རྒན་གཅིག་ལ་བརྟེན་ནས་སྣོད་ཁུག་གཅིག་གི་ནང་ཁ་ལག་བཟས་ནས། ཅིག་སྐྱིད་སྡུག་མཉམ་དུ་རོལ་ནས་སླེབས་པ་གཉིས་ཀྱི་སློབ་གྲོགས་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་ལ་བྱམས་སྐྱོང་བྱེད་མཁན་གྱི་ཕ་མ་དང་སྤུན་མཆེད། དགེ་རྒན་ཚང་མ་ཡོད་རེད་བ། འོ་དེ་གི་དེ་ལ་ཨ་ནི་ང་ཚོ་ག་རེ་དགོས་རེད་ལབ་ན། ག་དུས་ཡིན་ན་བསམ་བློ་བརྟན་པོའི་སྒོ་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་ཨ་གསར་བྱས་པ་དང་ལམ་སང་གི་འཇུ་ཆོག་ཆོག་དང་ཅིག་ཁ་གཏོང་ཆོག་ཆོག་དང་ཏིག་ཙི་རེད་པ་དང་ལམ་སང་ཕོག་ཐུག་འགྲོ་ཆོག་ཆོག་དང་དེ་འདྲ་བྱས་ཡོད། ག་དུས་ཡིན་ན་བློ་རྩེ་བརྟན་པོའི་གི་སྒོ་ནས། ཨ་ནི་གྲོགས་པོའི་གི་འབྲེལ་ལམ་ཡག་པོ་སྲུང་དགོས་ཡ། མུ་མཐུད་ནས་སྲུང་དགོས་ཡ། རྒྱུན་རིང་པོ་སྲུང་དགོས་ཡ། ཕ་མ་དང་བུ་ཕྲུག་གི་འབྲེལ་བ་ཡིན་པས་ན་དེ་དེ་བཞིན། དགེ་རྒན་དང་སློབ་མའི་འབྲེལ་བ་ཡིན་ན་དེ་དེ་བཞིན། ཨ་ནི་ཡག་པོ་བྱས་ནས་སྲུང་དགོས་ཡ། ཡག་པོ་བྱས་ནས་ཉར་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་དང་རྩ་ཆེན་པོ་རེད། ཨ་ཡ་བརྒྱད་པ་དེ་དེ་བྱས། ཨ་ཡ་དགུ་པ་དེ། ཡ་རབས་ཀྱི་རྗེས་སྙེག་ཅིང་ཕྱི་ཐག་རིང་བ་ནི། ཟས་གོས་གཏམ་རྒྱུད་ཀྱི་སླད་དུ། སྡུག་བསྔལ་བསགས་པའི་སྐྱེ་བོ་ངན་པའི་རྗེས་སུ་མི་འབྲང་པ། ཡ་རབས་སྐྱེས་བུ་དམ་པ་རྣམས་ལ་མིག་ལྟོས་ཀྱིས་ཁོང་ཚོའི་རྗེས་སུ་སྙེག་དགོས་པའི་དོན། ལབ་དུས། ལབ་དུས་དགུ་པ་དེ། ཨ་ནི་ང་ཚོ་ག་དུས་ཡིན་ན། མིག་དཔེ་ལྟ་ས་དེ་ནོར་ཉན་མ་རེད། གཅིག་གི་རྗེས་སུ་འཇུག་ས་དེ་ནོར་ཉན་གི་མ་རེད། དེ་བྱེད་དུས་ག་དུས་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལ་མི་ཡག་པོ་དང་མི་སྤྱོད་པ་བཟང་པོ་དང་། མི་གི་ཅིག་སློབ་སྦྱོང་ཡོད་མཁན་དང་མི་སྤྱི་ཚོགས་ལ་ཕན་ཐོགས་མཁན་དང་མི་ལྷག་བསམ་རྣམ་དག་ཡོད་མཁན་དང་། དེ་ཚོ་གི་རྗེས་སུ་འཇུག་དགོས་ཡ། དེ་ཚོ་ལ་མིག་དཔེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ཚོ་ལ་མིག་དཔེ་ལྟ་ཡ་དེ་ཡང་མི་ཁ་ཤས་ཀྱིས་ཨ་གསར་འདྲ་པོ་བྱས་ཉི་མ་གཅིག་གཉིས་དེ་ཚོ་བྱེད་སྟངས་འདྲ་པོ་བྱས་ནས་དེའི་རྗེས་སུ་རྦད་དེ་མགོ་རྟིང་སློག་འགྲོ་ཡ་དྲན་པ་སྐྱེ་འགྲོ་བྱེད་པ་དེ་འདྲ་བྱེད་ཉན་མ་རེད། དེ་ཚོ་གི་རྗེས་སུ་འཇུག་ཡ་དེ་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ལོ་ནས་ལོ། ཨ་ནི་སོ་སོ་གི་ལག་ལེན་བསྟར་ནས་རྗེས་སུ་འཇུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འོག་ལ་ཟས་གོས་གཏམ་རྒྱུད་ཀྱི་སླད་ལབ་དུས་ད་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཏན་ཏན་རེད། སོ་སོའི་ཁེ་བཟང་གི་ཆེད་དུ། དོན་དག་བཤད་ན་རེད་བ། སོ་སོ་གི་ཟ་ཡ་འཐུང་ཡ་གོན་ཡ་ཨ་ནི་མཚན་སྙན་གྲགས་དེ་འདྲ་གི་ཆེད་དུ། ཨ་ནི་མི་གཞན་པ་རྦད་དེ་ཁོ་རང་བསད་དགོས་ན་བསད། གཏུབ་དགོས་ན་གཏུབ། རེད་བ། ཨ་ནི་འཕྲོག་དགོས་ན་འཕྲོག་བཅོམ་དགོས་ན་བཅོམ། དེ་འདྲ་བྱས་ནས་དཔེ་ཉེས་པ་ཚབས་ཆེན་བསགས་བསྡད་མཁན། སྡིག་པ་ཚབས་ཆེན་བསགས་བསྡད་མཁན། སྤྱོད་པ་མ་རབས་འཁྲབ་བསྡད་མཁན་དེ་འདྲ་བྱོས་རོགས། འོ་དེ་ཚོ་གི་རྗེས་སུ་འགྲོ་ཡ་ཡོད་མ་རེད། དེ་ཚོ་ལ་མིག་དཔེ་ལྟ་ཡ་ཡོད་མ་རེད། རེད་བ། འོ་དེ་བྱས། ཨ་ནི་ཡ་རབས་སྐྱེས་བུ་དམ་པ་རྣམས་ལ་མིག་ལྟོས་ཀྱིས་ཁོང་ཚོའི་རྗེས་སུ་སྙེག་དགོས་པའི་དོན། ལབ་དུས་ཡ་རབས་སྐྱེས་བུ་དམ་པ་ལབ་ན་སྐྱེས་བུ་དམ་པ་ལབ་ན་གཙོ་ཆེ་ཤོས་དེ་ནམ་རྒྱུན་འགྲེལ་བཤད་འདྲ་བོ་དེ། ཨ་ནི་ལེགས་པའི་གི་ཆ་དང་མི་ལེགས་པའི་ཆ་དེ་ཡག་པོ་ཧ་གོ་ངེས། རེད་བ། ཨ་ནི་ཉམས་སུ་བླང་ཡ་དེ་ག་རེ་ཡིན་པ། རེད་བ། ཨ་ནི་ཕར་དོར་ཡ་དེ་སྤོང་ཡ་དེ་ག་རེ་ཡིན་པ། དེ་གི་དེ་ཇི་མ་ཇི་བཞིན་ཤེས་ཐུབ་མཁན་གང་ཟག་སོ་སོས་ཤེས་པ་ཙམ་མ་ཡིན་པར་མི་ལ་སྔོན་འགྲོ་ནས་ལམ་སྟོན་བྱེད་ཐུབ་མཁན་དེ་འདྲའི་ཅིག་ལ་སྐྱེས་བུ་དམ་པ་ལབ་རོ། འོ་དེ་ཚོ་ལ་ང་ཚོ་མིག་ལྟོས་བྱེད་དགོས། མིག་དཔེ་ལྟ་དགོས། ག་དུས་ཡིན་ན་དེ་ཚོ་གི་རྗེས་འཇུག་བྱེད་དགོས། དཔེ་གལ་ཆེན་པོ་རེད། འོ་དེ་དགུ་པ་དེ་གཅིག་ད་10་པ་དེ། ཟས་ནོར་ལ་ཚོད་འཛིན་པ། ཟས་ནོར་ལ་ཚོད་འཛིན་པ་ནི་ཟས་ནོར་ལོངས་སྤྱོད་ལ་ཧ་ཅང་བཟང་བ་དང་ངན་པའི་མཐའ་གཉིས་སུ་མི་སྣང་བར་སྤྱོད་ཚུལ་རན་པོའམ་ཚོད་འཛིན་དགོས་པའི་དོན། རེད་བ། ལབ་དུས་ ཨ་ནི་ང་ཚོ་ཅིག་ཁ་ལག་ཟ་ཡ་རེད། ད་ག་ནང་བཞིན་གྱི་དུག་ལོག་གྱོན་ཡ་རེད། ད་ག་ནང་བཞིན་གྱི་ཅ་ལག་རེད། དེར་ཅིག་ང་ཚོ་ཞེ་དྲག་སྐྱིད་པོ་དང་ཨ་ནི་དེ་འདྲ་དགོས་མ་རེད། ད་དེང་སང་འཛམ་གླིང་སྤྱི་ཚོགས་ནང་ལ་ང་ཚོ་གསང་སྤྱོད་ཡིན་ན་གསེར་གྱི་བཟོས་བཞག་རྒྱུ། དངུལ་གྱི་བཟོས་བཞག་རྒྱུ་རེད་བ། ཨ་ནི་ཅིག་དེ་འདྲའི་གི་ཨ་ནི་རྦད་དེ་ཁོ་རང་རྒྱུ་ནོར་དེ་ཨ་ནི་བེད་མེད་ལོངས་སྤྱོད་དུ་མ་སོང་ན་ཨ་ནི་དེ་འདྲ་བྱས་བསྡད་མཁན་དེ་ལ་མཐའ་གཅིག་རེད་བ། ཨ་ནི་མཐའ་གཉིས་དེ་ཨ་ནི་ཁ་ཤས་ཁ་ཤས་ནི་ཧང་སང་ཡག་གི་སྐྱོ་བོ་བྱས་ནས་ཉི་མ་རེ་རེ་ཁ་ལག་ཡང་ཟ་ཡ་མ་རག་ཉི་མ་རེ་རེ་ཅིག་དུག་ལོག་ཡང་ཡག་པོ་གོན་ཡ་མེད་རྒྱུ་དེ་འདྲ་ཡོད་རེད་བ། མཐའ་དེ་གཉིས་དང་གཉིས་སུ་མ་ལྷུང་བ་དཀྱིལ་མ་དུ་བ་ལ་ཏག་ཏག་བསྡད་ནས་རེད་བ། ཨ་ནི་སོ་སོ་ཅིག་སྤྱོད་པ་དང་ཀུན་སྤྱོད་དང་དེ་འདྲ་དེ་ནི་རན་པོ་གང་ཡོད་པ་དེ་ཚོད་འཛིན་པ། ཚོད་ཤེས་པ། རེད་བ། ཆོག་ཤེས་པ། ཚོད་ཤེས་པ། ཚོད་འཛིན་པ། འོ་དེ་འདྲའི་ཅིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལ་ལྟོས་ཨ་ནི་ང་རང་ཚོ་ཁ་ལག་ཐོག་ལ་ཡིན་པ་ཡིན་ན་ཡང་གང་ཡོད་པ་དེ་འཕྲོ་བརླག་ཏུ་མ་སོང་བ། རེད་བ། ཨ་ནི་བེད་སྤྱོད་ཚུལ་བཞིན་དུ་གཏོང་བ། ད་ནི་ང་ཚོ་ཅིག་གི་ཅ་ལག་ཡིན་པ་ཡིན་ན་ཡང་སོ་སོ་ལ་གང་ཡོད་པ་དེ་བེད་སྤྱོད་ཚད་དང་ལྡན་པ་གཏོང་ཐུབ་ཡ། གང་མེད་པ་དེ་ལ་ཞེ་པོ་ཞེ་པོ་འདོད་རྔམ་དང་དེའི་ཆེད་དུ་ཨ་ནི་ཡོད་ཚད་བློས་བཏང་ནས། རེད་བ། མཚན་སྙན་གྲགས་རྒྱན་དཔལ་འབྱོར་གཟུགས་ལང་ཚོ། རེད་བ། ཚང་མ་ཨ་ནི་ཅིག་མེད་རྒྱུ་དེ་གི་ཐོག་ལ་ཨ་ནི་བློས་གཏོང་དགོས་ཡ་དེ་དེ་འདྲ་གལ་ཡོད་མ་རེད། འོ་དེ་ཅིག་ཡོད་ཆེ། ད་དེ་10་པ་དེ་རེད་དོ། ཡ་ད་11་དེ། སྔར་དྲིན་ཆེན་གྱི་མིས་རྩད་གཅོད་པ་ན། རང་ལ་གཞན་གྱི་ཆེ་ཕྲའི་ཕན་པ་16་ལ་ཁྲེལ་ཡོད་པའི་སྒོ་ནས། རང་གིས་དེ་ལས་ལྷག་པའམ་མཉམ་པའི་ཕན་ལན་སྒྲུབ་དགོས་པ་བསྟན་པ་སྟེ། དྲིན་ཆེན་དེ་དག་རྩད་གཅོད་པའང་མ་བརྗེད་པ་བྱེད་དགོས་པའི་དོན། དེ་ལ་དོན་སྔར་དྲིན་ཆེན་གྱི་མིས་རྩད་གཅོད་པ་ལབ་ན། ཨ་ནི་སྔར་ལབ་ན་སྔོན་མ་ནས་ང་རང་ལ་བཀའ་དྲིན་ཆེན་པོ་ཡོད་མཁན་གྱི་མི། རྩད་གཅོད་པ་ལབ་ན། དེའི་སྐབས་སུ་རྩད་གཅོད་པ་ལབ་ན་ག་རེ་ལབ་ན། ཨ་ནི་སེམས་ཀྱི་ནང་ནས་མ་བརྗེད་པ། ཡང་དང་ཡང་དུ་ཨ་ལས་ད་དེ་ང་བཀའ་དྲིན་ཆེན་པོ་ཡིན་ད། ང་འདི་དཔེ་ཕན་ཐོགས་དཔེ་རོགས་པ་བྱས་སོང་བསམ་ནས་ཨ་ནི་སེམས་ཀྱི་ནང་ལོགས་ནས་རྩད་གཅོད་ལབ་ཡིན་ན་ཡང་སེ་ཡང་སེ་ཨ་ནི་ཅིག་དྲན་པའི་ཡུལ་དུ་ཉར་བ། དྲན་པ་མ་བརྗེད་པ་བྱེད་པ། དེ་འདྲའི་ཅིག་ལ་གོ་གི་འདུག་ར། ད་དེ་རང་ལ་ལབ་ན་སོ་སོ་ཅིག་གཞན་གྱི་ཆེ་ཕྲའི་ཕན་པ་16་ལ་ལབ་ཡོང་དུས། ཁྱོད་རང་ལ་ཕན་ཐོགས་རྒྱ་ཆེན་པོ་བྱས་ཡོད་ན་རེད། ཕན་ཐོགས་ཆུང་ཆུང་བྱས་ཡོད་ན་རེད་ཟེར་བ། ཕན་པ་16་ལ་ཁྲེལ་ཡོད་པའི་སྒོ་ནས་ལབ་ཡོང་དུས། ཨ་ནི་སྤྱིར་བཏང་གི་ང་ཚོ་ངོ་ཚ་དང་ཁྲེལ་ཡོད་ལབ་ཡག་གི་ཨ་ནི་ཅིག་དབྱེ་བ་གཉིས་ཕྱེ་དགོས་རེད། རྩ་བའི་གི་ཅིག་བྱེད་ལས་འདྲ་པོ་དེ་ཨ་ནི་ཅིག་འདྲ་བོ་རེད་དེ། ན་ཡང་ཅིག་དམིགས་ཡུལ་གྱི་ཆ་ནས་ཟེར་ན་རེད། རྒྱུ་མཚན་གྱི་ཆ་ནས་ཟེར་ན་རེད། དེ་ཏོག་ཙམ་མ་འདྲ་བ་ལ་ཤེས་དགོས་རེད་བ། ནམ་རྒྱུན་ཨ་ནི་རང་ལ་ལྟོས་ནས་ངོ་ཚ་བ་དང་གཞན་ལ་ལྟོས་ནས་ཁྲེལ་ཡོད་པ་ལབ་རེད་བ། དེ་ལ་ལྟོས། ཨ་ནི་ཅིག་ངོ་ཚ་ལབ་ཡིན་ན། ཨ་ནི་དེ་རིང་ཕ་གི་ལ་མི་མང་པོ་ཞེ་པོ་འདུག་དེའི་ནང་ལོགས་ལ་ངས་ཤེས་བཏང་ན་ང་ངོ་ཚ་ས་རེད་བསམ་ག་ཅིག་སོ་སོ་རྒྱུ་མཚན་དེ་བྱས་ནས་རེད་བ། ཨ་ནི་ངས་དེ་ར་དུག་ལོག་དེ་གོན་འགྲོ་ཤག་པས་ང་མི་གང་གི་ཁྲེལ་རྒྱག་ས་རེད་བསམ་ནས། སོ་སོ་རྒྱུ་མཚན་དེ་བྱས་ནས་ཨ་ནི་ངོ་ཚ་ཡ་ཨ་ཟེར། ཨ་ནི་ཁྲེལ་ཡོད་པ་ལབ་ན། ད་ངས་དངོས་དྲང་གནས་ཀྱི་ལས་ཀ་འདི་འདྲ་ཅིག་བྱས་པ་ཡིན་པས་ན། ངའི་ཕ་མ་སེམས་ཕམ་འགྲོ་གི་རེད། ངའི་དགེ་རྒན་སེམས་ཕམ་འགྲོ་གི་རེད། ངའི་གྲོགས་པོ་གྲོགས་མོ་ངོ་ཚ་གི་རེད། ངའི་གྲོགས་པོ་གྲོགས་མོ་སེམས་ཕམ་གི་རེད། བྱས་ཙང་ངས་སྡུག་ཅག་སྤྱོད་པ་སྡུག་ཅག་འདི་འདྲ་ཅིག་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ནས། མི་གཞན་པ་སོ་སོ་ལ་བཀའ་དྲིན་ཅན་གྱི་མི་དེ་ཚོ་རྒྱུ་མཚན་དུ་བྱས་ནས་ཨ་ནི་སྤྱོད་པ་མ་རེད་ལ་འཛེམ་དེ་ཡོད་རེད་བ། འོ་དེ་གི་དེ་ཁྲེལ་ཡོད་ཟེར་བ། ང་ཚོ་ངོ་ཚ་དང་ཁྲེལ་ཡོད་ཀྱི་ཁྱད་པར་དེ། ཨ་ནི་རང་རྒྱུ་མཚན་དུ་བྱས་པ་དང་གཞན་རྒྱུ་མཚན་དུ་བྱས་པ་དེ་གི་ཁྱད་པར་གྱི་སྟེང་ནས་ཨ་འདུག་བྱས་ནས་ཨ་ནི་དབྱེ་བ་དེ་ཕྱེ་གི་ཡོད་རེད་བ། འོ་དེ་བྱས། ཁྲེལ་ཡོད་པའི་སྒོ་ནས། ཨ་ནི་རང་གིས་དེ་ལས་ལྷག་པའམ་མཉམ་པའི་ཕན་ལན་སྒྲུབ་དགོས་པ་བསྟན་པ་སྟེ། ལབ་ཡོང་དུས། ཨ་ནི་སྔོན་མ་སོ་སོ་བཀའ་དྲིན་ཅན་གྱི་མི་དེ་ཚོ་གིས་སོ་སོ་ལ་ཕན་ཐོགས་རོགས་པ་ག་རེ་བསྒྲུབས་ཡོད་པ་ཡིན་ན་སོ་སོ་གིས་དེ་ལས་ལྷག་ཅིག་བྱེད་མ་ཐུབ་པ་ཡིན་ན། དེ་དང་འདྲ་བོ་ཅིག་ཏན་ཏན་ངས་བྱེད་དགོས་ཨ། བྱེད་ཀྱི་ཡིན། བྱས་པ། འོ་དེ་འདྲའི་ཏན་ཏན་དགོས་རེད། ང་ཚོ་དྲིན་ཆེན་ལ་དྲིན་ལན་ལབ་ཡོད་རེད་བ། འོ་དེ་གཅིག་རེད། དེ་ཚོ་ཡིན་པས་ན་ཏན་ཏན་གོ་རྒྱུ་དེ་ཡ་རབས་ཀྱི་ཀུན་སྤྱོད་སྒང་ལ་ཏན་ཏན་འབྲེལ་བ་ཆེན་པོ་རེད་རོ། ཨ་ནི་དྲིན་ཆེན་དེ་དག་རྩད་གཅོད་པའམ་མ་བརྗེད་པ་བྱེད་དགོས་པའི་དོན་ལབ་དུས། གང་ལ་རྩད་གཅོད་པ་ལབ་ན་ཨ་ནི་མ་བརྗེད་པ། ཡང་སེ་ཡང་སེ་སེམས་ཀྱི་ནང་ལ་ཉར་བ། སེམས་ཀྱི་ནང་ལ་དྲན་པ་དེ་གི་དོན་དག་རེད་དོ། འོ་དེ་བྱས། ཨ་ནི་དེའི་གཤམ་ལ། བུ་ལོན་དུས་སུ་འཇལ་ཞིང་བགྲེས་སོང་ལ་གཡོ་སྒྱུ་མེད་པ་ལབ་དུས། ཨ་ནི་བུ་ལོན་ལབ་ན་ང་ཚོ་མི་གཞན་པ་རྩ་ནས་འདུག་བྱས་ནས་ཅ་ལག་འདྲ་བོ་ཅིག་སྒོར་མོ་འདྲ་བོ་ཅིག་ཨ་ནི་འདུག་བྱས་བུ་ལོན་ལེན་པ་རེད་དོ། ཨ་ནི་བུ་ལོན་ལེན་དུས་ཨ་ནི་དེ་ང་ཚོས་ལམ་སང་ད་སྤྲད་ཐུབ་ཡ་མེད་རེད། ད་ཡིན་ན་ཡང་ངས་ཟླ་བ་རྗེས་མ་གི་ཨ་ནི་སྤྱི་ཟླ་དགུ་པ་ནང་ལ་ངས་སྤྲད་གི་ཡིན་ལབ་དུས། ཨ་ནི་ཟླ་བ་ལོ་རྗེས་མ་གི་སྤྱི་ཟླ་དགུ་པ་ནང་ལ་སྤྲད་གི་ཡིན་ལབ་དུས། ཨ་ནི་ཏག་ཏག་ལོ་རྗེས་མ་གི་སྤྱི་ཟླ་དགུ་པ་དུས་ཐོག་ད་ག་རང་ལ་སྤྲད་ཐུབ་པ་བྱས་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་ཡང་དེའི་བར་ལ་ཅིག་རྫུན་འདྲ་བོ་བཤད། མགོ་སྐོར་འདྲ་བོ་བཏང་དེ་འདྲ་བྱས་ཡོད་མ་རེད། དེ་ནི་བགྲེས་སོང་ལ་གཡོ་སྒྱུ་མེད་པ་ལབ་ན། ང་ཚོ་བགྲེས་སོང་ལབ་ན་ང་ཚོ་བོད་ཀྱི་ཐ་སྙད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེང་སང་དུས་ཚོད་ཡིན་ན་ད་རྒྱ་མ། རྒྱ་མ་བཀྱག་ད་དུང་ང་ཚོ་བྱེ་མ་ཀ་ར་རྒྱ་མ་བཀྱག་ཡ། འབྲས་རྒྱ་མ་བཀྱག་ཡ། གྲོ་ཞིབ་རྒྱ་མ་བཀྱག་ཡ་དེ་འདྲ་ཡོང་གི་རེད་བ། བགྲེས་སོང་ལ་གཡོ་སྒྱུ་མེད་པ་ལབ་དུས། ད་ང་ཚོ་ཅིག་ཚོང་ཁང་ཆེ་ངེས་ཅིག་ཟེར་མཁན་ད་དེ་འདྲ་ཡིན་པ་ཡིན་ན། དེའི་སྐབས་སུ་ཨ་ནི་མི་གཞན་པ་ཅིག་ད་མི་ལོ་ཆེ་སང་སང་འགྲོ་བ་དང་དེ་འདྲའི་ཅིག་བྱེ་མ་ཀ་ར་རྒྱ་མ་གང་དགོས་ལབ་ན། ཨ་མདོ་རྒྱ་མ་བཀྱག་གི་བཀྱག་གི་མི་དེ་གི་ཞེ་དྲག་མཐོང་གི་མི་འདུག་བསམ་ན། ཕྱེད་ཀ་ཅིག་སྤྲད་ཡ་ཡ། དེ་འདྲ་གི་ཅིག་གཡོ་སྒྱུ་དང་མགོ་སྐོར་དང་རྫུན་མ་བཤད་ཆོག་ར། འོ་དེ་འདྲ་བྱས་ཡོད་མ་རེད། 12། བུ་ལོན་དུས་སུ་འཇལ་ཞིང་བགྲེས་སོང་ལ་གཡོ་མེད་པ་ནི། གང་བྱུང་ཅ་ཅོ་གི་ངག་སྣ་ཚོགས་སྨྲས་ཏེ། ཕ་རོལ་པོར་རྒྱུ་དངོས་བགྲེས་སོང་ལ་འཇལ་སྐབས། ལྐོག་ཞུ་ངན་གཡོ་སོགས་བྱེད་མི་རུང་བའི་དོན་ལ་རེད་རོ། འོ་དེ་ལབ་དུས་ཨ་ནི་ང་ཚོ་འདི་ཅ་ལག་དང་དངོས་པོ་དེ་ག་དེ་ཨ་ནི་ཅིག་བགྲེས་དང་སོང་ལ་འཇལ་བའི་སྐབས་སུ་ཨ་ནི་རྫུན་མ་བཤད་པ་མགོ་སྐོར་གཏོང་བ་འོ་དེ་འདྲ་རྩ་བ་ཉིད་བྱེད་རུང་གི་མ་རེད། བྱེད་ཉན་གི་མ་རེད། ཁོ་ཚོ་ཡིན་པས་ན་ཏན་ཏན་ལ་ང་ཚོ་ཡ་རབས་ཀུན་སྤྱོད་ཀྱི་སྒང་ལ་ཨ་ནི་ཏན་ཏན་དུས་ད་ལྟ་ཡིན་ན་ཧང་སང་གི་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འོ་ཡ། ད་13་དེ། 13་དེ། ཀུན་ལ་ཕྲག་དོག་ཆུང་བ་ནི། རང་ལས་གཞན་ལ་ཐོབ་པའི་བདེ་སྐྱིད་དང་ལོངས་སྤྱོད་སོགས་ལ་མི་དགའ་བའམ། ཕྲག་དོག་མི་བྱེད་པ་ཀུན་སྙོམས་ཀྱི་དགའ་བ་སྒོམ་དགོས་པའི་དོན་ལབ་དུས། 13་པ་དེ་ག་རེ་རེད་ན། གཞན་པ་ལ་ཕྲག་དོག་བྱས་ཡོད་མ་རེད། རབ་བྱུང་ན་བྱས་ཡོད་མ་རེད། བྱས་པ་ཡིན་པས་ན་གང་ཆུང་ཆུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཕྲག་དོག་དེ་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཕྲག་དོག་ལབ་དུས་ག་འདྲ་ཅིག་སྐྱེ་ཡོང་གི་འདུག་ན། མི་གཞན་པ་ཅིག་ལ་ལོངས་སྤྱོད་དཔེ་ཆེན་པོ་དང་མང་པོ་ཡོད་པ་ཅིག་ཨ་ནི་དེ་འདྲ་ཅིག་ཆགས་ཡོང་དུས་ཨ་ནི་ཡང་མ་དགའ་བ་ཅིག་རེད་བ། ད་ནང་བཞིན་གྱི་མི་གཞན་པ་ཅིག་བདེ་བོ་དང་སྐྱིད་པོ་བྱུང་བས་ན་ཡང་དེ་ལ་མ་དགའ་བ་ཅིག་བཟོད་མ་ཐུབ་པ་ཅིག་མ་རུངས་པ་ཅིག་དེ་ལ་ཅིག་གནོད་པ་ཅིག་བྱེད་དགོས་བསམ་ཡས་ཀྱི་བསམ་བློ་འཁོར་བ། འོ་དེ་འདྲ་དེ་ཚང་མ་ཕྲག་དོག་གི་འདུ་གི་ཡོད་རེད་བ། རེད་བ། དེ་འདྲ་བྱེད་དུས་ཨ་ནི་དེ་ཕྲག་དོག་བྱེད་ཉན་གྱི་མ་རེད། ཀུན་སྙོམས་ཀྱི་དགའ་བ་སྒོམ་དགོས་པའི་དོན། དེ་ལྟར་ཕྲག་དོག་མ་བྱས་ན་ག་འདྲ་འདྲ་ཅིག་བྱེད་དགོས་རེད་ལབ་ན། ཨ་ནི་ཅིག་མི་གཞན་པ་ལ་བདེ་སྐྱིད་དང་རྒྱུ་ནོར་སོགས་དངོས་གནས་དྲང་གནས་སོ་སོ་ལས་ལྷག་དེ་འདྲ་ཐོབ་པའི་སྐབས། མི་དེ་དངོས་གནས་དྲང་གནས་ཡག་པོ་བྱུང་ང་འཇོན་པོ་བྱུང་ང་དཔེ་ཡག་པོ་རེད་བསམ་ནས་དགའ་བ་སྒོམ་དགོས་དེ་གལ་ཆེན་པོ་རེད། དེ་ནས་དེ་སྐབས་སུ་རབ་བྱུང་ན་ང་ཡང་དངོས་གནས་དྲང་གནས་ཀྱི་ཉི་མ་དེ་འདྲ་ཅིག་བྱེད་ཀྱི་ཡིན་ད་བསམ་ནས་སེམས་ཤུགས་དེ་སྐྱེ་ཐུབ་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཁོང་ཁྲོ་མ་ལངས་པ་བྱེད། ཕྲག་དོག་མ་བྱུང་བ་བྱེད། ད་དངོས་གནས་དེ་བར་དུ་རྗེས་སུ་ཡི་རང་གི་དགེ་བ་བསགས་ཐུབ་པ་བྱེད། ཨ་ནི་སོ་སོ་ལ་ཡང་སེམས་ཤུགས་སྐྱེ་བ་བྱེད། ཕྱོགས་ཡོངས་ནས་ཁེ་ཕན་ཡོད་ཅིག་བསམ་བློ་ཅིག་རེད་དོ། ཨ་ཡ། ད་14་པ་དེ་ངན་པའི་གྲོས་ལ་མི་ཉན་ཞིང་རང་ཚུགས་འཛིན་པ་ལ་དོ། ལབ་དུས། ད་བུད་མེད་རྣམས་བློ་ཆུང་བས་བྱ་བ་རྒྱ་ཆེན་པོ་རྣམས་བློས་བྱེད་མི་ཐུབ་པ་དང་། གྲོགས་ངན་པའི་ཁ་ལ་ཉན་ན་མི་དགེ་བའམ་བཀྲ་མི་ཤིས་པ་ཡིན་པས། དེ་དག་གི་གྲོས་དང་མི་བསྟུན་པར་རང་ཐག་རང་གཅོད་དགོས་པའི་དོན་ལབ་དེ་རེད་བ། འོ་དེ་ལབ་དུས་གཙོ་བོ་དེ་ད་དེའི་སྐབས་སུ་ན་སྔར་བཙན་པོའི་དུས་རབས་ད་བདུན་པ་བརྒྱད་པ་དང་ད་དེ་འདྲའི་ཅིག་སྐབས་ལ་འཁེལ་ཡོང་གི་ཡོད་དུས། ད་དེའི་སྐབས་སུ་ཡིན་ན། ད་ང་ཚོ་ བུད་མེད་ལབ་དུས་གཙོ་ཆེ་ཤོས་དེ། ད་ཁྱིམ་ལས་ཀྱི་ལས་ཀ་བྱེད་ཡ་དང་། ཡང་སྒོས་ལྷག་པར་ཅན་གྱི་ཅིག་དེང་སང་ནང་བཞིན་གྱི་ཤེས་རིག་ཡོན་ཏན་གྱི་སྟེང་ལ། ཕོ་མོ་ཁྱད་མེད་ཆུང་བྱིས་པའི་དུས་ནས་ཅིག་སློབ་སྦྱོང་བྱེད་ཡ་གོ་སྐབས་དེ་མེད་བསྡད་པ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བ། གཅིག་ནས་དེ་རེད། གཉིས་པ་དེ་ལ་སྐབས་དེ་དུས་ཀྱི་བྱ་བ་དང་ལས་ཀ་ག་འདྲ་ཅིག་ཡིན་ན་ཕོ་མོ་བྱས་ཏེ་ཤུགས་ལས་རང་གིས་ཤུགས་རྒྱག་ནས་བྱེད་དགོས་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་བྱེད་དུས་རང་བཞིན་གྱིས་སྐབས་དེ་དུས་བུ་ལབ་ན་ཅིག་ག་རེ་ཡིན་པས་ན་བྱེད་ཐུབ་མཁན་ཅིག་དང་སྒྲུབ་ཐུབ་མཁན་ཅིག་ཡིན་པ་དང་། བུ་མོ་ཡིན་པས་ན་ད་ནང་ལ་བསྡད་ནས་ལྷོད་ལྷོད་བྱས་ནས་ད་ཅིག་ཁ་ལག་རོ་སོགས་སྤུ་གུ་འདྲ་བ་ལྟ། ད་དེ་འདྲའི་བསྡད་དེ་ད་གནས་བབ་གོ་ས་འདྲ་དེ་འདྲ་ཅིག་གི་སྒང་ལ་ཕལ་ཆེར་ཡོད་ས་རེད། དེ་བྱེད་དུས་ད་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ཨ་ནི་བུད་མེད་དེ་ཚོ་མང་ཆེ་ཤོས་ཀྱིས་ནི་ཤེས་ཀྱི་འདུག་པས། ད་ནི་མཉམ་ཞུགས་ཀྱིས་བྱེད་ཀྱི་ཡོད་ས་མ་རེད། སོ་སོ་ནང་ལ་བསྡད། ཟ་དགོས་ཡ་དེ་ཟ། གཏོང་དགོས་ཡ་དེ་གཏོང་། སྤུ་གུ་དེ་ཚོ་ཁ་ལག་སྤྲད། ཁྱོ་ག་ལ་ཁ་ལག་སྤྲད། ཇ་བཞེས། ད་ག་རང་གི་ནི་ད་འགྲུལ་པ་མ་གཏོགས་ཨ་ནི་རྒྱ་ཆེ་ས་དང་ཕྱོགས་མང་པོ་ཅིག་ལ་བསམ་བློ་དེ་སྐྱེ་རྒྱུ་གི་གཏོང་གི་ཡོད་ས་མ་རེད། འདི་འདྲ་བྱེད་དུས་བུད་མེད་རྣམས་བློ་ཆུང་བས་ལབ་དུས། ད་དུས་ཚོད་དེ་དུས་དེའི་སྐབས་སུ་ཡིན་པས་ན་གནས་སྟངས་དེ་འདྲ་ཅིག་ཡིན་དུས་ཨ་ནི་ཁོང་ཚོ་ལྟ་རྒྱ་མཐོང་རྒྱ་དེ་ཆུང་ཆུང་རེད། དེ་འདྲ་ཡིན་ཙང་ད་ཅིག་དམག་འཁྲུག་ལ་སོགས་པའི་གི་བྱ་བ་རྒྱ་ཆེན་པོ། ཆོས་རིག་གནས་འཛིན་སྐྱོང་སྤེལ་གསུམ་ལ་སོགས་པའི་བྱ་བ་རྒྱ་ཆེན་པོ་དེ་ཚོ་ཁོང་ཚོའི་སེམས་ཀྱི་ནང་ལ་ཆུང་གི་མ་རེད། གཅིག་བྱས། ཨ་ནི་གྲོགས་ངན་པའི་ཁ་ལ་མི་ཉན། ཉན་ན། ད་དེ་འདྲའི་གི་ཅིག་བསམ་བློ་ཕུགས་རྒྱང་རིང་པོ་གཏོང་མ་ཐུབ་མཁན་གྱི་བུད་མེད་ཅིག་ཨ་ཡ། ཨ་ནི་གྲོགས་པོ་ངན་པ་མ་རུང་ཁོག་བཅངས་བྱས་ཏེ་ནི་གྲོགས་པོ་ངན་པ་དེ་ཚོའི་གི་ཁ་ལ་ཉན་པ་ཡིན་ན་ག་རེ་ཅིག་ཆགས་ཀྱི་རེད་ལབ་ན། ཨ་ནི་མི་དགེ་བ་ཡོང་གི་རེད། བཀྲ་མི་ཤིས་པ་འབྱུང་གི་རེད། ཡིན་པ་སོང་ཙང་ཨ་ནི་དེ་ཚོའི་གི་ཅིག་གང་བཤད་པ་དང་དེ་ཚོའི་གི་ཁ་ལ་ལྟ་བསྡད་པ་མ་ཡིན་པ། ཨ་ནི་སོ་སོ་རང་གིས་གང་བྱས་པ་དེ་སོ་སོ་རང་ལ་ཐག་བཅད། རང་ཐག་རང་གཅོད་དགོས་པ་རེད། འོ་དེ་དཔེ་གལ་ཆེན་པོ་རེད་ཟེར་འདུག་བྱས་ནས་ཨ་ནི་14་དེ་དེ་འདྲའི་ཆགས་བསྡད་ཀྱི་འདུག་བ། འོ་ཡ། ད་ཐ་མ་གཉིས་དེ་15་དང་16་གཉིས་དེ་རེད་བ། 15། ངག་འཇམ་ཞིང་སྨྲ་བ་ཉུང་བ་ནི། རང་གཞན་སེམས་ཅན་ཀུན་གྱི་འཕྲལ་ཕུགས་ཀྱི་བདེ་བ་བསམས་ཏེ་མཛའ་མཐུན་གྱི་ངག་འཇམ་པོས་དོན་ལ་གནས་པ་ལས། ཉ་ཉོག་འཁྱལ་གཏམ་མང་པོ་མེད་པ་ཉུང་ངུའི་ཚིག་གིས་སྨྲ་དགོས་པའི་དོན་ལབ་དུས། ཨ་ནི་ང་ཚོའི་ངག་ལ་ནི་སྐད་ཆ་ཅིག་ག་དུས་ཡིན་ན་མི་གཞན་པ་མཉམ་དུ་སྐད་ཆ་བཤད་པའི་སྐབས་སུ། སྐད་ཆ་དེ་འཇམ་པོ་དང་ལྷོད་པོ་དང་དལ་པོ་དང་མི་གཞན་པ་ལ་ཕོག་ཐུག་མེད་པ་སྐད་ཆ་དེ་བཤད་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་བྱུང་ན་ག་དུས་ཡོད་ན་སྐད་ཆ་ཉུང་ཉུང་བྱེད་དགོས་གལ་ཆེན་པོ་རེད་ཟེར་བ། ཨ་ནི་ང་ཚོ་མགོ་ཚོས་ལ་མི་ཚོས་ལ་ཧ་གོ་ལ་མི་གོ་ལ། ཅེས་གོ་ཚོད་རོ་ཚོད་མཐོང་ཚོད་ཚང་མ་ཤེས་བསྡད་པ་ཡིན་པས་ན་མི་གཞན་པ་ལ་ཕོག་ཐུག་འགྲོ་ཡ། མི་གཞན་པ་ལ་དེ་སེམས་ལ་ན་ཟུག་གཏོང་ཡ་མ་དགའ་བ་ཆགས་པ། སོ་སོ་རང་ཉིད་ཀྱི་ཅིག་དངོས་དྲང་གནས་ལ་ཡང་ནི་ཅིག་འོ་ད་རྐྱེན་བར་ཆད་ཡོང་ཡ་དེ་འདྲ་མང་པོ་ཡོང་གི་རེད་བ། དེ་འདྲ་ཡོང་ཙང་ཨ་ནི་སྐད་ཆ་དེ་ཉུང་ཉུང་ཅིག་གང་བཤད་པ་དེ་དོན་དག་ཡོད་པ། འཇམ་པོ་ལྷོད་པོ། གནས་ལུགས་རྒྱུ་མཚན་ཡོད་པ་བཤད་དགོས་དེ་གལ་ཆེན་པོ་རེད། ད་དེ་རང་གཞན་སེམས་ཅན་ཀུན་གྱི་འཕྲལ་ཕུགས་ཀྱི་བདེ་བ་བསམས་ཏེ་ལབ་རེད་བ། ཨ་ནི་མི་གཞན་པ་ལ་སྐད་ཆ་བཤད་པའི་སྐབས་སུ་ག་དུས་ཡིན་ན། ཨ་ནི་མཛའ་མཐུན་གྱི་ངག་འཇམ་པོས་དོན་ལ་གནས་པ་ལས་ལབ་དུས། ཨ་ནི་ཕར་ཕྱོགས་དེ་ལ་མཐུན་པོ་དང་འཆམ་པོའི་གི་རྣམ་འགྱུར་སྒོ་ནས། རེད་བ། ཨ་ནི་ང་ཚོ་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཉག་གེ་ཉོག་གེ་དང་། འཁྱལ་གཏམ་ལབ་པས་ན་འཁྱལ་གཏམ་ལབ་པས་ན། ཨ་ནི་ང་ཚོ་སྐྲ་ར་པ་ར་གི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ཡིན་ལ་མིན་ལ་གི་ཡ་ཡ་མ་མ་ཟེར་ནས་སྐད་ཆ་ཅིག་གཏམ་ཉོག་འགྲོ་བསྡད་ཀྱི་རོ། འོ་དེ་ཚོ་ལ་འཁྱལ་གཏམ་ཟེར་བ། ཨ་ནི་དེ་ཚོ་མང་པོ་མེད་པ། ཉུང་ངུའི་ཚིག་གིས་སྨྲ་དགོས་པའི་དོན་ལབ་དུས། ཨ་ནི་མདོར་བྱས་ནས་སྐད་ཆ་ག་དུས་བཤད་པ་ཡིན་ན། ཚིག་ཉུང་ཞིང་དོན་མང་བ། ཚིག་ཉུང་ཞིང་གོ་བདེ་བ། དེ་འདྲའི་ཅིག་གི་སྒང་ནས་ཨ་ནི་བཤད་ཐུབ་ཀྱི་ཡིན་ན་དཔེ་མི་སྲིད་པའི་གི་ཡག་པོ་ཡོད་རེད། དེ་ཚོ་ཡིན་པས་ན་ད་ང་ཚོ་ཅིག་སྐད་ཆ་བཤད་སྟངས་ཀྱི་ཀུན་སྤྱོད་ཀྱི་ཐོག་ལ་ཧ་ཅང་གི་ལེགས་ཆ་ལེན་ཡོད་དེ་གནས་སྟངས་ཅིག་རེད་རོ། དེ་ནས་16་པ་དེ་རོ། ཐ་མ་དེ། ཐོས་པ་ཆེ་ཞིང་བློ་ཁོག་ཡངས་པ་ནི། ཆོས་དང་འཇིག་རྟེན་གྱི་བྱ་བཞག་ལ་འཇུག་པར་དཀའ་སྡུག་ཅི་བྱུང་ཡང་། བློ་རྒྱ་ཆེ་ཞིང་ཁུར་ཐེག་པའི་བཟོད་སྒོམ་ཟབ་མོ་དགོས་པའི་དོན་ལབ་འདུག་བ། ལབ་དུས་ང་ཚོ་ད་མི་ག་འདྲ་ཅིག་ཡིན་པས་ན། ཡང་མ་ཆོས་ཀྱི་བྱ་བ་ལ་འཇུག་ནས་དེ་དང་འབྲེལ་བའི་གི་ཨ་ནི་ཐོས་བསམ་སྒོམ་གསུམ་གྱིས་མཚོན་པའི་གི་བྱ་བ་མང་པོ་ཅིག་སྒྲུབ་དགོས་ཡོད་རེད། ཡང་མིན་ན་ང་ཚོ་འཇིག་རྟེན་མི་གཅིག་གི་བྱ་བ་ལ་འཇུག་ནས་ཨ་ནི་དེ་གི་ཅིག་རྒྱུ་ནོར་ལོངས་སྤྱོད་དེ་གི་ཅིག་འཚོ་བ་སྐྱེལ་བ་རེད་བ། དེ་གི་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པས་ན་ད་ཁོ་ཅིག་སོ་སོ་ནང་མི་ཡི་ཆེད་དུ་སྤྱི་ཚོགས་ཀྱི་ཆེད་དུ། སོ་སོ་རང་ཉིད་ཀྱི་ཆེད་དུ་གང་ལྟར་ཁོ་ལས་ཀ་མང་པོ་ཅིག་དང་བྱ་བ་མང་པོ་ཅིག་སྒྲུབ་དགོས་ཡོད་རེད་བ། སྒྲུབ་དུས་བྱ་བ་དང་ལས་ཀ་དེ་ག་དེ་སྒྲུབ་པའི་སྐབས་སུ་སོ་སོའི་བསམ་པ་ནང་བཞིན་འདོད་པ་ནང་བཞིན་འཆར་གཞི་ནང་བཞིན་ཚང་མ་འགྲུབ་ཀྱི་རེད་པས་ཟེར་ན་ཏན་ཏན་འགྲུབ་ཀྱི་མ་རེད། རེད་བ། ཨ་ནི་ང་རང་ཚོ་ལ་ཅིག་དངོས་དྲང་ནས་འཇོན་ཐང་དང་དཔལ་འབྱོར་དང་དབང་ཐང་དང་། དེ་ལས་ཆེ་དེ་གི་དེ་ཡང་ཨ་ནི་སེམས་ལ་གང་དྲན་པ་དེ་ཚང་མ་འགྲུབ་འགྲོ་ཡ་ཡོད་མ་རེད། བྱ་བ་ཅིག་སྒྲུབ་པའི་སྐབས་སུ་ལ་ཏན་ཏན་དཀའ་ངལ་དང་ཅིག་དེ་ལ་རྐྱེན་བར་ཆད་དང་དེ་འདྲ་ཅིག་ཏན་ཏན་ཡོང་གི་རེད། དཀའ་སྡུག་ཅི་བྱུང་ཡང་། ཡིན་ན་ཡང་བློ་རྒྱ་ཆེ་ཞིང་ཁུར་ཐེག་པའི་བཟོད་སྒོམ་ཟབ་མོ་དགོས་པའི་དོན་ལབ་དུས། ཨ་ནི་དེ་འདྲའི་དཀའ་ངལ་ཅིག་འཕྲད་པའི་སྐབས་སུ། རེད་བ། ཨ་ནི་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལམ་སང་སེམས་ཤུགས་ཆག་འགྲོ་བ། ལམ་སང་ཐང་ཆད་འགྲོ་བ། དེ་འདྲ་བྱེད་ཡ་ཡོད། བསམ་བློ་རྒྱ་ཆེན་པོ་གུ་ཡངས་པོ། ཨ་ནི་དཀའ་ངལ་དེ་ཚོ་ཐོག་ལ་བབས་ཡོང་དུས་དེ་ཚོ་ཁུར་ཐུབ་པ། རེད་བ། ཨ་ནི་དེ་ཚོ་བཟོད་སྒོམ་བྱེད་ཐུབ་པ། དེ་འདྲའི་ཅིག་གི་ཨ་ནི་ཅིག་བསམ་བློ་གཏོང་སྟངས་ཀྱི་ཆ་ནས་ཡིན་པས་ན་རེད། དཀའ་ངལ་ལ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ཡིན་པས་ན་རེད། ཨ་ནི་དེ་འདྲ་ཅིག་དགོས་རེད། འོ་དེ་ཨ་ནི་སྤྱི་འགྲོས་དེ་ཆགས་བསྡད་ཀྱི་འདུག་རོ། དེ་ད་ཡིན་དེ་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་གཏན་ལ་ཕབ་པའི་མི་ཆོས་གཙང་མ་བཅུ་དྲུག་ལབ་ཡ་དེ། དེ་ཡན་གྱི་བཅུ་དྲུག་དེ་ཆགས་ཀྱི་ཡོད་རེད། འདི་དག་ནི་བོད་བཙན་པོའི་དུས་སུ་རྒྱལ་འབངས་ཀྱི་ཚད་གཞི་འཛིན་བྱེད་དང་། བོད་མིའི་སྤྱི་ཡི་ཀུན་སྤྱོད་ཀྱི་ལམ་སྟོན་ཁོ་ན་ངོས་འཛིན་གྱི་ཡོད་ལབ་འདུག་བ། དེ་ལབ་དུས། བོད་བཙན་པོའི་དུས་སུ་རྒྱལ་འབངས་རྒྱལ་པོ་དང་དེའི་འབངས་ཀྱི་ཨ་ནི་ཚད་གཞི་ག་འདྲ་ག་འདྲ་འདྲ་ཞིག་ཡོད་མེད་འཛིན་བྱེད་དང་། ཨ་ནི་བོད་མི་རིགས་སྤྱི་ཡི་གི་ཀུན་སྤྱོད་ག་འདྲ་བྱེད་དགོས་མེད། ཀུན་སྤྱོད་ག་འདྲ་འཁྱེར་དགོས་མེད། དེ་ག་ཨ་ནི་ལམ་སྟོན་ཁོ་ན་ཅིག་ལ་ཨ་ནི་ངོས་འཛིན་གྱི་ཡོད་རེད། འོ་དེ་གི་ཡན་ཆོད་དེ་ལ་ད་ང་ཚོ་དེ་རིང་མི་ཆོས་གཙང་མ་བཅུ་དྲུག་ལབ་ཡ་དེ་ཐོག་བྱས་ནས་ཨ་ནི་ང་ཚོ་ཕྱིན་ཟིན་པ་རེད། ཨ་ནི་མི་ཆོས་གཙང་མ་བཅུ་དྲུག་དེ་ཡང་དངོས་གནས་དྲང་གནས་ཀྱི་ཅིག་ལོ་སྟོང་ཕྲག་མང་པོ་འགྲོ་ཚར་ཅིག་གི་ཅིག་རིག་གནས་ཟེར་ན་རེད། ཁྲིམས་ལུགས་ཟེར་ན་རེད། རེད་བ། ལམ་སྟོན་ཟེར་ན་རེད། གཏན་འབེབས་ཟེར་ན་རེད། གང་ལྟར་ཨ་ནི་འདི་འདྲའི་ཅིག་རེད་དེ། ཡིན་ན་ཡང་དུས་ད་ལྟའི་གི་དུས་སུ་ཡིན་པས་ན་ཡང་འདི་གི་དེ་ང་ཚོ་འགྲོ་བ་མི་ཡི་གི་ཀུན་སྤྱོད་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དགོས་མཁོ་ཡོད་བསྡད་རྒྱུ། རིན་ཐང་ཡོད་བསྡད་རྒྱུ། ཕན་ཐོགས་ཡོད་བསྡད་རྒྱུ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོའི་གི་མེས་པོ་གོང་མ་ཚོ་དང་། དངོས་གནས་བོད་ཀྱི་བཙན་པོ་དེ་གི་ཅིག་མི་ཆོས་ཀུན་སྤྱོད་ཀྱི་རིག་པ་དང་རྣམ་དཔྱོད། རེད་བ། འགྲན་ཟླ་བྲལ་བའི་གི་དངོས་གནས་དྲང་གནས་ཀྱི་ཅིག་འཆར་གཞི་དང་། འཆར་སྣང་། རེད་བ། ཨ་ནི་དེ་གི་དེ་ག་འདྲ་ཅིག་ཡོད་མེད་དེ་ག་ལ་གང་འཚམ་གྱི་ཅིག་ཁྲིམས་ཡིག་དང་བརྩམས་ཆོས་དང་དེ་གི་སྟེང་ནས་ཨ་ནི་ང་ཚོ་ཧ་གོ་ཐུབ་ཡ་དང་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་རྒྱུན་ལྡན་གྱི་ང་རང་ཚོ་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་བཅུ་དྲུག་ལབ་བསྡད་ཡོད་རེད་མ་གཏོགས། མི་ཆོས་གཙང་མ་བཅུ་དྲུག་དེ་རེ་རེ་ནས་ག་རེ་ནས་ག་རེ་ཡིན་པ་དེ་ཤེས་མཁན་དེ་དོ་སྣང་བྱེད་མཁན་དེ་རེ་རེ་ནས་དེ་ཚོ་ཉུང་ཉུང་འདྲ་བོ་ཅིག་རེད་འདུག་ར། དེ་བྱེད་དུས་ཨ་ནི་དེ་རིང་ང་རང་གི་ཆེད་དུ་གཉེར་ནས་ད་ལྟ་མི་ཆོས་གཙང་མ་བཅུ་དྲུག་གི་སྒང་ལ་ ཨ་ནི་འདུག་ཅིག་བརྙན་ཐུང་དེ་བཟོས་ཡོད། ཨ་ནི་རྣམ་པ་ཚོ་ལ་ཏན་ཏན་གྱི་ཅིག་དོ་སྣང་ཡོད་མཁན་ཚོ་ལ་ཨ་ནི་ཐུགས་ཕན་གསོས་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཡོད་ཟེར་བ། ཨ་ནི་དངོས་གནས་ཅིག་དོ་སྣང་ཡོད་མཁན་དང་ཨ་ནི་ག་འདྲ་ཡིན་མིན་བསམ་སོང་། དེ་གི་དེ་ག་ཅིག་ངེད་ཀྱི་ད་ལྟ་མི་ཆོས་གཙང་མ་16་གི་སྐོར་ལ་བཤད་བཞག་ཡས་དེ། ཨ་ནི་ཅིག་ད་བརྒྱ་ཆ་100་ནས་100་ང་ནོར་འཁྲུལ་མེད་རྩ་བ་ཉིད་ནས་ཞུ་གི་མེད། དེ་ནས་བརྒྱ་ཆ་ག་ལ་གང་འཚམ་ཅིག་ཁོ་རང་གཞི་ལ་བཞག་ནས་ཅིག་མ་གསལ་བོ་ཅིག་ཞུས་ཡོད་དུས་ཏན་ཏན་ཕན་ཐོགས་པ་རེད་བསམ་གི། དེ་ནས་དེ་ཡང་གཙོ་བོ་དེ་ཨ་ནི་ཅིག་ཀུན་སྤྱོད་ཀྱི་སྒང་ལ་ཡོང་དུས་ཨ་ནི་ང་ཚོ་དུས་ནས་དུས་སུ་ཨ་ནི་ང་ཚོ་གི་རྩ་བའི་བླ་མ་དང་ལམ་སྟོན་པ་དང་ད་ཚང་མ་གིས་ང་ཚོ་འགྲོ་བ་མིའི་ཀུན་སྤྱོད་དེ་ཞེ་དྲག་གི་ཉམས་ཆག་ཕྱིན་ཡོད་རེད། དེ་ཕྱིན་པ་ལ་བརྟེན་ནས་ང་ཚོ་དཀའ་ངལ་དང་སྡུག་བསྔལ་སྣ་ཚོགས་ཀྱི་བྱུང་བསྡད་པའི་གནས་སྟངས་དེ་དེ་འདྲ་རེད་ཟེར་ནས་ག་དུས་ཡིན་ན་དེར་བསམ་གྱི་སྐྱོན་གྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་ང་རང་ཚོ་གི་ངོས་ནས་ཡིན་པས་ན་ཡང་འོ་འདི་དང་འདི་འདྲ་བ་ཨ་ནི་ཅིག་བོད་མི་རིགས་ཀྱི་རིག་གནས་ཀྱི་ནང་རིག་གཞུང་གི་ནང་ལོགས་ལ་ཡོད་དེ་ཅིག་དེ་གི་དེ་ཨ་ནི་ཅིག་དེང་དུས་ཀྱི་དུས་ཚོད་ལ་ཡང་དགོས་མཁོ་ཡོད་བསྡད་པ། དེང་དུས་ཀྱི་དུས་ཚོད་དང་འགྲོས་དང་བསྟུན་ནས་འགྲོ་ཐུབ་པའི་གི་ཆ་དེ་གི་དེ་བེད་སྤྱོད་བྱེད་དགོས་ཡ། གསར་གཏོད་བྱེད་དགོས་ཡ། རེད་བ། ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་བསམ་གི། རེད་བ། ད་ནི་ང་ཚོ་རྙིང་པ་ཅིག་རེད་ལབ་དུས། ཅིག་ད་ལྟའི་དུས་ཚོད་དེ་ལ་བེད་སྤྱོད་ཡོད་མེད་ལ་མ་ལྟོས་པ། བཀོལ་སྤྱོད་ཡོད་མེད་ལ་མ་ལྟོས་པ། དོར་བྱས་ནས་ཚང་མ་ཅིག་རྙིང་པ་ཅིག་གྲལ་ལ་སྡེབ་གཅིག་ལ་བཞག་ནས་བསྡུ་གསོག་རྒྱག་བཞག་པ་མ་ཡིན་པ། དེ་ནང་ལོགས་ནས་ལེགས་པའི་ཆ་དེ་གི་དེ་ལེན། གཞན་དང་གཞན་བཟོ་བཅོས་རྒྱག་དགོས་ཡ་དེ་བཟོ་བཅོས་རྒྱག་ཁ་སྣོན་བྱེད་དགོས་ཡ་དེ་ཚོ་ཁ་སྣོན་བྱེད། གང་ལྟར་ལེགས་པའི་ཉེན་འགོག་བྱེད་དགོས་ཡ་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གི། འོ་ཡ། ད་དེ་རིང་གི་ང་ཚོ་མི་ཆོས་གཙང་མ་16་གི་སྐོར་དེ་ཨ་ནི་དེ་འདྲ་ཅིག་ཡིན། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚོ་ཅིག་ཕན་ཐོགས་དང་ཨ་ནི་དེ་འདྲ་ཡག་པོ་ཡོང་ཡག་གི་ཨ་ནི་རེ་བ་དང་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས།